ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཡོད། ད་ང་རང་ཚོ་བོད་པ་ཟེར་ཡ་དེ་ཨེ་ནི། ང་རང་ཚོའི་བོད་ཡིག་ནང་གི་ལོ་རྒྱུས་ཙམ་མ་ཡིན་པར། རྒྱ་མིའི་གོང་མ་ཐང་གི་ཁ་ཐུག་གི་ཐང་ཧྲུའུ་ཟེར་ཡ་གི་དེ་ལོ་རྒྱུས་ཡིག་ཆ་འདི་འདུག་ག། ད་ལྟ་ངས་རྒྱ་མི་འདི་ནི་ངོ་ཤེས་ཀྱི་ཡོད། རྒྱ་མི་གཅིག་གང་ལྟར་ཁོ་ར་ཐང་ཧྲུའུ་ཞེ་དྲག་རྒྱུས་ཡོད་པ་ཅིག་ཡིན། འོ་ཁོས་དེ་འདྲ་བཤད་ཀྱི། ཨེ་ནི། དུས་རབས་7པ་དང་8པ་9པ་དེ་དུས་ཨེ་ནི་ང་རང་ཚོ་ནམ་རྒྱུན་རྒྱ་ཧོར་བོད་ཟེར་ཟེར་ཡོང་བ། རྒྱ་ཧོར་བོད་གསུམ་ཟེར། ད་ག་རང་ཟེར་འདུག་བ། རྒྱ་ནག་རྒྱལ་ཁབ་གཅིག། ཨེ་ནི་སོག་པོ་རྒྱལ་ཁབ་གཅིག། བོད་རྒྱལ་ཁབ་གཅིག་ཟེར་ནས་ད་ག་རང་བཤད་ཀྱི། བྱས་ནས་ད་དེ་ད་རྒྱ་རིགས་ལོ་རྒྱུས་སྨྲ་བ་མཁས་པ་དེ་གིས་ང་དེ་འདྲ་ཟ། གོང་མ་ཐང་གི་སྐབས་ནས་བྱས་ནས་མན་ཇུ་བར་དུ་རྒྱ་ཡིག་ནང་ལ་བོད་རྒྱ་ཁོངས་རེད་ཟེར་ཁྱོན་ནས་ཡོད་མ་རེད་ཟེར། འདི་རྒྱ་མིས་ཟེར་བ་དང་རྒྱ་ཡིག་གཞི་བཞག་བྱས་ནས། ད་མི་རྒྱ་བོད་མཆོད་ཡོན་གྱི་འབྲེལ་བ་བྱས་ནས་ཞེ་པོ་ཅིག་ཡོད་རེད་མ་གཏོགས། གང་ལྟར་རྒྱ་ཡིག་ནང་ལོགས་ལ་ཡང་བོད་རྒྱ་ཁོངས་རེད་ཟེར་དེ་ཁྱོན་ནས་ཡོད་མ་རེད། ད་གུང་ཁྲན་ཏང་ཡར་སླེབས་ནས་ཨེ་ནི་བོད་སྔ་མོ་ནས་བོད་རྒྱ་ཁོངས་རེད། དེ་ཡང་ད་འདི་ཅོ་རེད། སྒྲུང་གི་བཟོ་འདྲ་ཞིག་ད་ལོ་རྒྱུས་རེད། སྒྲུང་གི་བཟོ་འདྲ་ཞིག་ཨེ་ནི་འགྲེམས་སྟོན་ཞིག་བོད་དང་རྒྱ་ནག་འབྲེལ་བ་སྔ་མོ་ནས་ཡོད་བསྡད་པའི་འགྲེམས་སྟོན་ཞིག་ཨེ་ནི་བོད་རྒྱ་ཁོངས་ཡིན་པ་ཅིག་གིས། བྱས་ཙང་ཨེ་ནི་བོད་ད་འདི་ཟེར་གྱི་ཡོད་རེད་བ། སྔ་མོ་ད་རྒྱ་མིས་དུས་རབས་7པ་ནས་ཨེ་ནི་བོད་རྒྱ་ཁོངས་ཆགས་པ་རེད། རྒྱུ་མཚན་ག་རེ་ཟེར་ན། ཨེ་ནི་སྲོང་བཙན་སྒམ་པོའི་རྒྱ་བཟའ་དང་ཨེ་ནི་འཁྲུངས་ས་བསྐྱོན་པ་རེད། དེ་ནས་ཨེ་ནི་བོད་རྒྱ་ཁོངས་ཆགས་པ་རེད། ཁུངས་ཁྱོན་ནས་མེད་པ་ད་སྐད་ཆ་རེད་བ། ད་དེ་ནས་དེའི་ཁུངས་སྐྱེལ་མ་འཁྱོལ་དུས་ཡང་དེའི་གཞུག་གུ་ཡང་ཁོ་འདི་ཟེར་བ་རེད། དུས་རབས་13པ། ཞེས་ཨེ་ནི། རྒྱ་ནག་ཨེ་ནི་སོག་པོས་དབང་བསྒྱུར་བྱས་པའི་ཁ་ཐུག་ལ་ཕྱིན། ད་ཇིང་གིས་ཁཱན་གསར་པས། གང་ལྟར་ཀུབ་ལའི་ཁཱན་ཡང་ཅི་ཟེར་ད། གང་ལྟར་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་ལ་ཕེབས་འདུག་བྱས་ནས་ད། འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ཆོལ་ཁ་གསུམ་མ་རེད། རྒྱ་ནག་གོང་མས་བོད་ཆོལ་ཁ་གསུམ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་རེད་ཟེར་ཅིག་ཟེར་བསྡད་འདུག་བ། ད་དེ་འདྲས་ཀྱི་ད་འདི་དེ་དུས་སོག་པོས་རྒྱ་ནག་སོག་པོས་དབང་བསྒྱུར་བསྡད་ཡོད་རེད་བ་ད། བྱས་ཙང་ཀ་བོད་ཨེ་ནི་སོག་པོས་བོད་ཀྱི་འབྲེལ་བ་ཤུགས་ཆེན་པོ་བྱས། ག་ལ་གང་འཚམ་གྱི་དབང་བསྒྱུར་ཡོད་བསྡད་པ་དེ་གིས་བོད་རྒྱ་ཁོངས་ཡིན་པ་སྒྲུབ་ཐུབ་ཡ་ཡོད་མ་རེད་བ་ད། བྱས་ཙང་། བྱས་ཙང་ང་ད་ལོ་རྒྱུས་འདི་རེད། དེ་འདྲ་ཅིག་གིས་ཁོ་ཚོ་འགྲེམས་སྟོན་ལ་བྱས་བྱས། དེ་ཅང་ཙེ་མིན་ཡོང་བ་རེད་ཟེར་གོ་ལ་ཡ། ཨ་ནི་ཅང་ཙེ་མིན་གྱིས་དེའི་དེ་མ་འདུག་ཨ་ནི་བལྟས་བྱས། ཨ་ནི་དེ་འགྲེལ་བཤད་རྒྱག་མཁན་དེ་འདྲ་གིས་ད་ལོ་རྒྱུས་ཐོག་ནས་འདུག་བསྡད་བཞིན་པ་ཡིན་ན་བོད་རྒྱ་ཁོངས་འདི་ཞེ་དྲག་ཁུངས་བཙན་པོ་མི་འདུག་ཟེར་ནས། ད་གང་ལྟར་ཅིག་དུས་རབས་13པ་དང་ཨ་ནི་དུས་རབས་ད་གི་ས་དང་དུས་རབས་8པ་དང་དེ་ཚོ་བྱས་ཏེ་དུས་རབས་7པ་དེ་ཚོ་བྱས་ལབ་འདྲ་འདུག་བ། ཨ་ནི་ཅང་ཙེ་མིན་གྱིས་ད་རྙོག་དྲ་ཚ་པོ་གི་བཤད་པ་མ་རེད། བོད་སྔ་མོ་ནས་རྒྱ་མིའི་ཁོངས་རེད་བསམ་ཞིང་འགྲིག་རེད་ཟེར་ནས་དེ་འདྲ་ཞིག་ལབ་པའི་ལོ་རྒྱུས་ཡོད་རེད་ད། ཤེས་སོང་། བྱས་ག་ད་རྒྱ་དང་བོད་ཧོར་ཟེར་ནས་རྒྱ་ཧོར་བོད་གསུམ་ཟེར་ནས་ཨ་ནི་རྒྱ་ནག་རང་ལ་ཆ་བཞག་ན་རྒྱ་ནག་ལྕགས་རི་ཟེར་ནས་ཅིག་ཞུ་ཅིག་ལྟ་སྐོར་འགྲོ་ས་དང་ཅིག་སྐད་གྲགས་ཆེན་པོ་ཞིག་བརྩི་གི་འདུག་ཨ། ལྕགས་རི་དེ་ག་རེ་དོན་དག་བཙུགས་བསྡད་པ་རེད། ལྕགས་རི་དེ་རེད་པ། རྒྱལ་ཁབ་རང་གི་ནང་ལོགས་ལ་ལྕགས་རི་རྒྱབ་ཤེས་མ་རེད་པ། ཤེས་སོང་ཨ། བྱས་ཙང་རྒྱ་ནག་ལྕགས་རིའི་ལྷོ་རྒྱུད་དེ་དེ་རྒྱ་ནག་བྱས། རྒྱ་ནག་ལྕགས་རིའི་ཕྱི་ལོགས་ལ་ཨ་ནི་བྱང་ཤར་གྱི་ས་ཁུལ་དེ་དེ་མན་ཇུའི་ཁོངས་བྱས། ཨ་ནི་བྱང་དེ་སོག་པོའི་ཁོངས་བྱས། ནུབ་དེ་བོད་ཁོངས་བྱས། ས་དེ་འདྲ་ཡིན་དུས་ནི་རྒྱ་ནག་ལྕགས་རི་དེ་བརྒྱབ་འདུག་ག། ཤེས་སོང་། ས་དེ་འདྲ་ཡིན་དུས་ག་ད་ལྟ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ཡིག་རང་གི་ཁུངས་བཅོལ་ཡིན་ན་རྒྱ་དང་བོད་ཟེར་དེ་ཁོ་ཐ་དད་ཡིན་པ་གསལ་པོ་ཞིག་རེད། ཨ་ནི་གལ་ཆེ་ཤོས་ཅིག་ངས་འདི་གཙང་བཙན་ནས་བཤད་བསྡད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་གོང་མ་ཐང་གི་ཨ་ནི་ཀྲེན་མོ་དང་ཆང་ས་བསྐྱོན། ཨ་ནི་ལྷ་སའི་ཨ་མདའ་ཇོ་བོ་འདུག་ག། ལྷ་སའི་ཇོ་བོ་སྔ་མོ་རྡོ་རྗེ་གདན་འདུག་ག། རྡོ་རྗེ་གདན་ནས་ཨ་ནི་གོང་མ་ཐང་གི་ཁ་ཐུག་ལ་མེད་འགྲོ། རྒྱ་ནག་ལ་མར་ད་གདན་འདྲེན་ཞུས། ཆེ་མི་གི་ཨ་ན་དེ་དུས་གོང་མ་ཐང་གི་ཁ་ཐུག་རྒྱལ་ས་དེ་ཤིས་ངན་ཟེར་ས་དེ་རེད། ང་ཤིས་ངན་སླེབས་མྱོང་། ཤིས་ངན་ལ་ཡ་ནང་པའི་ལྷ་ཁང་ཞིག་བྱས། ཨ་ནི་དེའི་སྒང་ནང་ལ་ཡ་བཞུགས་ཁྲི་སྟོང་པ་ཞིག་འདུག། ལྷ་སའི་ཇོ་བོ་དེ་ནས་གདན་འདྲེན་ཞུས་པ་རེད་ས། རྡོ་རྗེ་གདན་ནས་མི་གི་ཤིས་ངན་གྱི་ལྷ་ཁང་དེ་ནང་ལ་གདན་འདྲེན་ཞུས། དེ་ནས་ཨ་ནི་དེ་གོང་མ་ཐང་གི་ད་ག་ས་དེ་ཀྲེན་མོ་ཨ་ནི་སྲོང་བཙན་སྒམ་པོ་ཨ་ནི་ཆང་ས་བསྐྱོན་བྱས་གཉེན་སྒྲིག་གནང་པའི་ཁ་ཐུག་ལ་ཡ་དེའི་གཏན་འཁེལ་ལ་ཡ་ཨ་ནི་ཐུབ་དབང་སྐུ་དེ་ཡ་ཨ་ནི་ག་རུ་ད་རྒྱ་ནག་གོང་མའི་གནང་བ་ཟེར་ནས་མི་འདུག་ག་ཟེར་ནས་པ་ཟེར་ནས་ཨ་ནི་བོད་ལ་སླེབས་པ་རེད། དེ་ལྟར་འདུག་ཟེར་ནི་གང་ལྟར་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་འབྲེལ་བ་ཡོད་བསྡད་པ་ཅིག། ཨ་ནི་དེ་དུས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་ངས་ཀྱང་རྩེད་མོ་རྩེ་འདི་བཤད་ཀྱི་ཡོད། སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས་ཨ་ནི་རྒྱ་མིའི་ཁ་ལག་ཕལ་ཆེར་མཉེས་པོ་ཡོད་རྒྱུ་རེད། རེད་པ། རེད་དེ་རྒྱ་ཡིག་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་ཨ། ངས་རྒྱ་ཡིག་ཏོག་ཙམ་བསླབས་རེད། རྒྱ་ཡིག་ཡིག་འབྲུ་ཕལ་ཆེར་སྟོང་ཕྲག་གཅིག་ལྷག་ཙམ་ངས་ཤེས་མེད་འགྲོ། ངས་ཚགས་པར་དེ་ཚོ་ག་རུ་ཀློག་ཤེས་ཀྱི་ཡོད། བྱས་ནས་འོ་ད་རྒྱ་ཡིག་ཡི་གེ་དེ་མིང་ཚིག་རེ་རེ་ལ་ཡི་གེ་རེ་རེ་རེ་བྱས་ནས་སྤྱིར་བཏང་ད་རྒྱ་ཡིག་གི་ཐོག་ནས་འགྲོ་རྒྱུག་རུ་ཕེབས་ཡག་ཅིག་ཡོང་བ་ལ་ཡ་ཧ་ལམ་ཡི་གེ་སྟོང་ཕྲག་གཉིས་ཙམ་ཤེས་དགོས་པ་རེད་ཟེར་གི། བྱས་ཙང་ཆོས་རྒྱལ་སྲོང་བཙན་སྒམ་པོ་ཕལ་ཆེར་རྒྱ་ཡིག་ཟེར་དུས་ཙམ་ནས་དབུ་སྦོས་པ་འདྲ། བྱས་ཙང་ག་ད་ཨེ་རེད། ད་རྒྱ་ཡིག་ལབ་ཀྱི་བསྡད་པ་ལས་ང་རང་ཚོ་རང་གི་བོད་ཡིག་བཟོས་བཞག་ན་ཡག་ག་ཟེར་ནས་ཕལ་ཆེར་འདི་རེད་ཤག། ཡི་གེ་དཔེ་ལྟ་ས་དེ་རྒྱ་ཡིག་ལ་དཔེ་བལྟས་ཡོད་མ་རེད། རྒྱ་གར་གྱི་དེ་བ་ནཱ་ག་རི་ཟེར་གྱི་ཡི་གེ་དེ་ལ་ཡང་དཔེ་བལྟས་བྱས། ཨེ་ནི་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ། སོ་སོ་རང་གི་བོད་པ་རང་གི་ད་བོད་ཡིག་འདུག་སེ་ཡ་བཟོས་གནང་འདུག་ག། ཚེ་འདི་དེ་འདྲ་བཟོ་བཞིན་མི་འདུག་གས། རྒྱ་ནག་གོང་མའི་ཀྲེན་མོ་དང་ཆང་ས་བསྐྱོན་ནས་ཉེ་པོ་བཞག་ཡོད་རེད་དེ། རྒྱ་ཡིག་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་བྱས་ད་རྙོག་དྲ་ཚ་པོ་འདི་ལབ་ཀྱི་བསྡད་པ་ལས་བོད་པ་རང་གི་ཡིག་གསར་བཟོས་བཞིན་ཡག་ག་རེད་དང་། གྱོང་པོ་རེད་ཤག། ཨ་ནི་ང་རང་ཚོ་བོད་པ་རང་གི་བོད་ཡིག་དབྱངས་དང་གསལ་བྱེད་ཡོད་བསྡད་པ། བོད་ཡིག་དེ་བཟོས། ད་དེ་ནས་མར་བྱས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ། ང་ཚོ་ད་ནམ་རྒྱུན་མཁན་སློབ་ཆོས་གསུམ་ཟེར་ནས་མཁན་ཆེན་བོ་དྷི་ས་ཏྭ་བྱས། ཨ་ནི་སློབ་དཔོན་སློབ་དཔོན་པདྨ་བྱས། ཨ་ནི་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་གསུམ་ཟེར། འོ་དེ་དུས་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཁོ་རང་ཨ་མ་ཕལ་ཆེར་ཨ་མ་ལགས་དེ་ཕལ་ཆེར་རྒྱ་མི་རེད། སྲོང་བཙན་སྒམ་པོའི་ཁ་ཐུག་གཉེན་སྒྲིག་བྱས་འདུག་གསུང་བ་ཡོད་དེ་བ་ཞིག། ཁྲི་སྲོང་ལྡེ་བཙན་ཁོ་རང་ད་རྒྱ་བཟའ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ད་དེ་དུས་བོད་ལ་ཡ་རྒྱ་མིའི་དགེ་སློང་དེ་འདྲའི་མང་པོ་འདུག་ག། རྒྱ་མིའི་ཆོས་པ། ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་རེད་ཤག། བྱས་ད་རྒྱ་མི་ཆོས་པ་ཚོས་ནམ་རྒྱུན་ཅིག་སྒོམ་རྒྱབ་བསྡད་ཡ་ཅིག་ཞེ་དྲག་དགའ་པོ་ཅིག་འདུག་ག། ཅིག་སློབ་སྦྱོང་བྱེད་ཡ་ལ་དོ་སྣང་མི་འདུག་ག། བྱས་ཙང་ཀ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དགོངས་པ་ལ་ཡ་ཨེ་ནི། ནང་ཆོས་རྒྱ་ནག་ལ་ཡོད་བསྡད་པ་ད་ལྷ་ས་ཡ་ཇོ་བོའི་གདན་འདྲེན་ཞུས་བྱས། ཞེ་པོ་ཅིག་དང་འབྲེལ་བ་ཡོད་རེད། ཡོད་རེད་དེ་ཡིན་ནའི་ནང་ཆོས་འདི་རྒྱ་ནག་བརྒྱུད་ནས་རྒྱ་ནག་ལ་ཡོད་བསྡད་པའི་ནང་ཆོས་འདི་ལས་རྒྱ་གར་རང་ཐད་ཀར་འབྲེལ་བ་བྱས་ནས་དེ་དུས་ནཱ་ལེནྡྲ་ཡོད་རེད། ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ནཱ་ལེནྡྲའི་དེའི་ཚེ་དེའི་དུས་ཀྱི་པའི་མཁས་པའི་གཙུག་རྒྱན་རུ་ཅིག་དང་མཁན་ཆེན་ཞི་བ་འཚོ། ཤཱནྟ་རཀྵི་ཏ་མཁན་ཆེན་ཞི་བ་འཚོ། ཁོང་མཁས་པ་ག་འདྲ་ཡིན་མིན་ཁོ་རང་ག་འདྲ་བྲིས་བཞག་པའི་དཔེ་ཆ་དེ་འདྲའི་དེར་སྐྱེས་ས་ང་ཚོས་སློབ་སྦྱོང་བྱེད་དགོས་རེད་པ། བྱས་ནི་དབུ་མ་རྒྱན། མར་པའི་དབུ་མ་རྒྱན། དབུ་མ་རྒྱན། དེ་ནས་ད་ཕི་ལོ་སོ་ཕི་སྐོར་ལ་ཡ། མ་དྷྱ་མི་ཀ་ཕི་ལོ་སོ་ཕི་སྐོར་ལ་ཡ་དབུ་མ་རྒྱན། ཚད་མའི་སྐོར་ལ་ཡ་ཚད་ཆེན་ཟེར་ཞིག་མཛད་ཡོད་རེད། ངས་ལྟ་མྱོང་དེ། མཁས་པ་ཞེ་པོ་ཅིག་རེད་འདུག་བ། མཁན་ཆེན་ཞི་བ་འཚོ། དེ་བྱས་ནི། ཡང་ང་ཚོ་བོད་པས་ཡང་མཁན་ཆེན་ཞི་བ་འཚོ་མི་མཁན་སློབ་ཆོས་གསུམ་ཟེར་ནི་རྩ་ཆེན་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ཕྱིས་སུ་ང་ཚོ་བོད་པ་དབུ་མ་པ་དབུ་མ་ཐལ་འགྱུར་བ་གཙོ་བོ་བྱས་བྱས་ཨ་ནི་མཁན་ཆེན་ཞི་བ་འཚོའི་ལྟ་བ་དེ་པའི་སྒྲོ་འདོགས་ཆ་ཚང་ཆོད་པ་ཅིག་མ་རེད་ཟེར་ནི་ང་ཚོ་དགག་པ་རྒྱག་པ་རེད། བོད་ལ་ཡ། ཕྱིས་སུ་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨེ་ནི་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་བཀྲལ་ཡོང་མཁན་དེ་ཨེ་ནི་བུདྡྷ་པཱ་ལི་དང་སློབ་དཔོན་སངས་རྒྱས་བསྐྱངས། ཨེ་ནི་ཨཱརྱ་དེ་བ་ཡོད་རེད། ད་འདི་ནས་མར་བྱས་ནས་ཨེ་ནི་ཉམས་ད་དུས་རབས་ད་དེ་རྗེས་ལ་རེད། ཨེ་ནི་གང་ལྟར་ཟླ་བ་གྲགས་པ། དངོས་གནས་དྲང་གནས་ཀྱི་མཁས་པ་རེད་འདུག་ག་ད་ང་ཚོ་བོད་པ་དཔལ་ལྡན་ཟླ་བའི་རྗེས་སུ་འབྲང་གི་ཡོད་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དཔེ་ཞིབ་ཚགས་པོའི་ཐོག་ལ་མར་བཀྲལ་བཞག་དེ་ཟླ་བ་གྲགས་པ་རེད་ཤག་བྱས་ཙང་ཡང་མཁན་ཆེན་ཞི་བ་འཚོ་ཡང་རྩ་ཆེན་པོ་ང་ཚོ་མཁན་སློབ་ཆོས་གསུམ་ཞིག་རྩ་ཆེན་པོ་ཤག་རེད་དེ། ཡང་ལྟ་བ་ཤེས་དུས་ཙང་ནས་ཨ་ནི་ཁྱེད་རང་ད་དེ་ག་ས་ཅི་ཟེར་ནས། དབུ་མ་རང་རྒྱུད་པ་ལ་ཡང་ནང་གསེས་ཀྱི་ཨ་ནི་ཕྱི་དོན་བཞེད་མཁན་དང་མི་བཞེད་མཁན་བྱས་ནས་འདུག་སེ་ཡང་ཕར་ཟུར་དུ་བཞག་གི་ཡོད་རེད། དེ་ཚོ་ཞེ་དྲག་ཡག་པོ་རེད་ཤག་ང་ཚོ་རྨོངས་དད་གཅིག་པོ་འགྲོ་གི་མེད་པའི་ལྟར་ད། དོན་དག་ཁོ་ར་འདུག་བསམ་བཏང་ནས་འགྲོ་གི་ཡོད་པ་ཅིག་རྨོངས་དད་བཟོ་འདྲ་བྱས་པ་ཡིན་ན་ད་མཁན་ཆེན་ཞི་བ་འཚོ་མི་མཁན་སློབ་ཆོས་གསུམ་བྱས་ནས་ང་ཚོ་བོད་ཀྱི་དགོན་པ་དང་ལྷ་ཁང་མང་ཆེ་ལ་མཁན་སློབ་ཆོས་གསུམ་ཡོད་རེད། པའི་འདུག་སེ་དད་པ་ཅིག་འགྲོ་དགོས་རེད་བ། རེད་དེ་ཡིན་ནའི་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། དེ་ཚིག་དེ་ཁྱེད་རང་འགྲོ་ངེས་ཡོད་པས། ཚིག་དེ་འགྲོ་འདུག་གས། ཚིག་དེ་ཤེས་ཀྱི་ཡོད་མེད། བཅོམ་ལྡན་འདས་ཁོ་རང་གིས་གསུངས་པ་ད། དགེ་སློང་དང་། ཨ་ནི་མཁས་དབང་། ཨ་ནི་ངའི་རྗེས་འཇུག་ཚོས་ཨ་ནི་བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ཨ་ནི་ཁྱེད་རང་ཚོ་དད་པ་བྱས་བྱས་ཨ་ནི་ཁས་བླང་དགོས་མ་རེད། བཅོམ་ལྡན་འདས་ཀྱི་བཀའ་དེ་ལ་ཡང་ཁྱེད་རང་ཚོས་རིགས་པས་དཔྱད་པ་བྱས་ནས་ཨ་ནི་བརྟག་དཔྱད་བྱས། ད་དེ་རིགས་པས་རྒྱབ་རྟེན་ཡོད་པ་གནོད་པ་མེད་པ་ཨ་ནི་ད་བོད་ཀྱི་ཚོད་ལྟ་བྱས་ཡོང་དུས་ཙ་ནས་དཔེ་ར་འཕྲོད་ཡག་ཡོད་བསྡད་པ་ཞིག་འདུག་ན་དེ་ཁས་ལེན་གྱིས། བཅོམ་ལྡན་འདས་ནི་ཆོས་འཁོར་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་དང་པོ་གསུངས་པ་རེད། བདེན་བཞིའི་ཆོས་འཁོར་དེ་ང་ཚོ་དེ་རིང་ཁ་སང་པཱ་ལིའི་གི་གཞུང་འདི་ཡི་དེ་ཆོས་འཁོར་དང་པོ་ནས་མར་ཡོང་བ་རེད། དེ་ནས་ནི་དེ་བྱ་རྒོད་ཕུང་རི་ལ་ཡ་ཨ་ནི་ཆོས་འཁོར་གཅིག་གསུངས་ཡོད་རེད། ད་དེ་ལེགས་སྦྱར་གྱི་ཐོག་ལ་ཡ་ཡོད་བསྡད་པ་ཅིག་ང་ཚོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། ཁྱེད་རང་ཚོ་ཤེས་རབ་སྙིང་པོ་བློ་ལ་ཡོད་རེད་བ། ཡོད་རེད་བ། ད་ཤེས་རབ་སྙིང་པོའི་ནང་ལ་ཡ་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས། འོ་ད་འདིའི་དེ་བྱ་རྒོད་ཕུང་རི་ལ་ཡ་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་བཞག་ཅིག་དེ་པཱ་ལིའི་གཞུང་ནང་ལ་ཡོད་མ་རེད། ལེགས་སྦྱར་རེད། དེ་ཡང་ཅིག་པཱ་ལིའི་ཆོས་འཁོར་བསྐོར་ཡ་དེ་ཁོ་ཡོངས་གྲགས་ཅིག་གསུངས་འདུག་ག་བྱས་ཙང་ཀ་དེའི་ཚེ་དེའི་དུས་ཀྱི་རྒྱལ་རབས་འབྲི་མཁན་ཚོས་ཨ་ནི་སྡེ་སྣོད་གསུམ་ཟེར་ཨ་ནི་ཆོས་འཁོར་དང་པོ་དེ་ལོ་རྒྱུས་ནང་ལ་འཁོད་བསྡད་པ་བྱས། ད་འཁོར་ལོ་བར་པ་ བྱ་རྒོད་ཕུང་རིར་གསུངས་པ་དེ་ཡང་ཡོངས་གྲགས་རང་ཕལ་ཆེར་ཨ་ཡིན་བསམ་པ་ཞིག་འདུག་ཅིག་གིས་ད་མི་གཅིག་ད་རིག་པ་སྤྱང་པོ་ཡོད་བསྡད་པ་གཅིག་ག་རོ་གི་ད་རྒྱུ་མཚན་ལ་བསམ་བློ་ཤུགས་ཆེན་པོ་གཏོང་མཁན་ད་བ་དེ་ཚོའི་གྲས་ལ་ཡ་གསུངས་བཞག་པ་ཅིག་ཕལ་ཆེར་རེད། ཤེས་སོང་ང་། བྱས་ནས་ཨ་ནི་འཁོར་ལོ་བར་པ་ཟེར་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་འཁོར་ལོ་དང་པོ་འཁོར་ལོ་གཉིས་པ་འཁོར་ལོ་གསུམ་པ་ཟེར་གྱི་ཡོད་རེད། པཱ་ལིའི་ནང་ལ་འཁོར་ལོ་དང་པོ་དང་པོ་དེ་ཡོད་མ་རེད། ཡང་འདིའི་ངས་ལོ་རྒྱུས་བཤད་ཀྱི། ལོ་གཅིག་གི་ལྡི་ལི་ལ་ཡ་ཨ་ནི་ཐའི་ལེན་གྱི་རྒྱལ་ས་བེང་ཀོག་དེ་ཅོག་རེད། ནང་པའི་སློབ་གྲྭ་ཆེན་མོ་ཅིག་སྔ་མོ་ང་དེ་འགྲོ་མྱོང་། དེ་སློབ་གྲྭ་ཆེན་མོ་དེའི་དགེ་རྒན་མཁས་དབང་དེ་འདྲའི་དགེ་འདུན་པ་དེ་འདྲ་ཡོད་འདུག་ཨ་ནི་མི་སྐྱ་ཕོ་མོ་དེ་འདྲ་ཡོད་འདུག་ང་ཚོ་ཐུག་རུག་རུག་བྱེད་བྱེད་ཐུག་ནི་ཨ་ནི། ད་བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། ཨ་ནི་བདེན་བཞི་མི་རྟག་སོགས་16། དེ་ནས་ཨ་ནི་དེ་དང་འབྲེལ་ནས་ཉམས་ལེན་བྱེད་ཡག་ལ་བྱང་ཕྱོགས་སོ་བདུན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཐོས་བསམ་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར། དེ་ཚོའི་གྲས་དེ་ང་ཚོ་གཅིག་པ་རེད་ད། བྱས་ཙང་ངས་ཁོ་རང་ཚོ་འདི་མར་སྐྱོར་བྱས། ང་ཚོ་གཅིག་པ་རེད་པ། གཅིག་པ་རེད་ཐུགས་ཤིང་། ཨ་ནི་ལྷག་པར་འདུལ་བའི་ཉམས་ལེན། མི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་ཚོ་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དང་དེ་རིགས་ཞེ་དྲག་ཡག་པོ་རེད། བྱས་ན་དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཚང་མ་ཨ་ནི་ག་ཚོད་རེད་ད། དེ་ཐུན་མོང་བ་རེད། ཨ་ནི་འདི་ནས་ངས་འདི་བཀའ་འདྲི་ཞུ་ཡིན། ཁྱེད་རང་ཚོས་བདེན་བཞི་མི་རྟག་སོགས་16། མར་འགྲེལ་བཤད་རྒྱག་པའི་ཁ་ཐུག་ལ་ཡ། བཅོམ་ལྡན་འདས་ཀྱི་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་རྒྱག་གི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་བཀའ་འདྲི་ཞུས་ཡོད་དེ། མཁས་དབང་ཚོས་ང་ཚོ་བཅོམ་ལྡན་འདས་ཀྱི་བཀའ་ལུང་ཁོ་རང་བསྟེན་གྱི་ཡོད། རིགས་པས་སྒྲུབ་ཡ་ཡོད་མ་རེད་དེ་འདྲ་གསུངས་རེད། ང་ལམ་སང་དྲན་སོང་། དེ་འདྲ་ཡིན་ན་ད་ང་ཚོ་བོད་ཀྱི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་གྲགས་ཀྱི་ད་ཅིག་གི་ཚད་མའི་གཞུང་འདི་ཡི་དེ་གི་བདེན་བཞི་མི་རྟག་སོགས་16་དེ་ཚོའི་གྲས་དེ་རིགས་པས་སྒྲུབ་ཡོང་གི་འདུག་བ། དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ཉིད་ནི་བདག་མེད་གསུངས་ཟེར་རོ། ད་གང་ལྟར་པའི་ཞེ་པོ་ཅིག་གི་རིགས་པས་སྒྲུབ་ཡོང་གི་འདུག་བ། བྱས་ཙང་ང་དད་པ་རུ་སྐྱེས་སོང་། ཨོ་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཚད་མའི་གཞུང་དང་འབྲེལ་ནས་ཨ་ནི་སངས་རྒྱས་པའི་ཆོས་དེ་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་ད་ཞེ་པོ་ཅིག་རེད་ཤག་བསམ་ང་དྲན་སོང་། ཤེས་སོང་ང་། བྱས་ཙང་འོ་ང་ཚོ་བོད་ལ་ཡ་ཅིག་འཁོར་ལོ་བར་པ། ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ད་ནཱ་ལེནྡྲའི་ཆོས་བརྒྱུད། ད་ནཱ་ལེནྡྲ་དེའི་སློབ་སྦྱོང་བྱེད་ཀྱི་ཡོད་རེད། ལེགས་སྦྱར་གྱི་ཆོས་བརྒྱུད། ངས་ནམ་རྒྱུན་ད་དེ་མ་ཧཱ་ཡ་ན་དང་ཧི་ན་ཡ་ན་ཟེར་ཟེར་ཡོང་ང་། ང་དེ་ཚིག་དེ་བེད་སྤྱོད་བྱེད་ཀྱི་མེད། དེ་མ་ཧཱ་ཡ་ན་ཐེག་པ་ཆེན་པོ། ཧི་ན་ཡ་ན་ཐེག་པ་དམན་པ་ལབ་ན་ཏོག་ཙམ་མཐོང་ཆུང་བྱེད་ཡག་སྐད་ཆ་ཞིག་འདུག་ག་ང་དེ་བཤད་ཀྱི་མེད། ངས་དེ་བཤད་ཀྱི་ཡོད། པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་བསྡད་ཀྱི་ཡོད། ཐེག་པ་ཆེ་ཆུང་སྐད་ཆ་གང་མིན་པ་བྱས། པཱ་ལི་གི་ཆོས་བརྒྱུད་ལབ་དུས་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དེ་ཡི་རིགས་གཅིག་གྱུར་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ཆ་བཞག་ནས་འདུལ་བའི་སོ་ཐར་གྱི་འདུལ་བའི་ཉམས་ལེན་དེ་ཡི་དེ་པཱ་ལི་དང་གཅིག་པ་རེད། ཡང་ང་སྒྲུང་བཤད་ཀྱི་ཡོད། ཚར་གཅིག་ཕལ་ཆེར་ཨོ་སི་ཀྲེ་ལི་ཡ་ཡིན་པ་ཡོད། ང་ཚོ་ཕ་གི་World Parliament ཚོགས་འདུ་ཚོགས་ཡག་ཅིག་ང་ཕ་གི་ཚར་གཅིག་སླེབས་རེད། ཨོ་སི་ཀྲེ་ལི་ཡ་ཚར་ཁ་ཤས་ཕྱིན་པ་རེད། ཨོ་བྱས་ནས་དེ་ཨ་ནི་འབར་མའི་དགེ་སློང་གཉིས་ཨ་ནི་ང་ཐུག་གི་ཡོད་ཟེར་ནས་གསུང་གི་འདུག་ས། ཨ་ནི་ངས་གཟབ་གཟབ་བྱས་ཤིང་ང་རའི་ཆོས་གོས་དེ་གོན། ཨ་ནི་མཇལ་ཡིན། ཨ་ནི་དེ་ནས་མར་ང་ཚོ་ད་ཁྱེད་རང་ཚོ་ཆ་བཞག་ན་ད་འདུལ་བའི་ཉམས་ལེན་རྩ་བའི་སྡེ་པ་བཞི་ཟེར་ནས་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡང་ཏོག་ཙམ་ཡང་ཅིག་དགེ་སློང་ཚོའི་ནང་ལོགས་ལ་གསུང་སྟངས་ཏོག་ཙམ་མི་འདྲ་རུ་ཆགས་ནས་སྡེ་པ་18་ཟེར་བཤད་ཀྱི་ཡོད། ད་དེ་རྩ་བའི་སྡེ་པ་བཞི་རེད། ཨ་ནི་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རེད། ཨ་ནི་པཱ་ལི་དེ་དེ་གནས་བརྟན་པའི་སྡེ་པ་ཆགས་བསྡད་ཡོད་རེད། བྱས་ད་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད་མ་གཏོགས་གཞན་སྤྱི་ཡོངས་ང་ཚོ་འདུལ་བའི་ཉམས་ལེན་གཅིག་པ་རེད་འདུག་ལབ་ཡིན། ཨ་ནི་དགེ་སློང་འདི་གཉིས་ཀྱིས་ཧ་རུ་ལས་བྱས་ཁྱེད་རང་ཚོ་འདུལ་བའི་ཉམས་ལེན་ཡོད་རེད་གསུངས་རེད། ཟེར་བར་སྐབས་ང་ཚོ་བོད་ཀྱི་ནང་པའི་ཆོས་འདི་བླ་མ་ཡི་ཟིམ་ཟེར་ཞིག་འདུག་ག་ཅིག་དབྱིན་ཇིའི་དེབ་འབྲི་མཁན་དེ་འདྲའི་ཚོད་ལ་མ་ཚོད་ལ་ཡ། ང་ཚོ་བོད་ལ་ཡ་ཅིག་བླ་མ་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཅིག་ཨེ་ནི། ཅིག་ཞྭ་མོ་འདྲ་མི་འདྲ་རུ་ཅིག་ཞེ་པོ་ཅིག་གོན་བྱས། བླ་མ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་བྱས་ཙང་ཀ་ཨེ་ནི་བོད་ཀྱི་ཆོས་དེ་བླ་མ་ཡི་ཟིམ་ཟེར་ཏེ། བླ་མའི་ཆོས་ལུགས་ཟེར། རྒྱ་གར་ལ་ཡོད་བསྡད་པའི་ནང་པའི་ཆོས། ག་ཚོད་རེད་ད། ཆོས་རྣམ་པར་དག་པ་ཞིག་ཡོད་བསྡད་པ་དེ་ཕལ་ཆེར་མུ་སྟེགས་པའི་ཆོས་དང་འདྲེས་ནས། གསང་སྔགས་ཆོས་དེ་ཟེར་གྱི་ཡོད་རེད་ད། གསང་སྔགས་ཀྱི་ཆོས་དེ་མུ་སྟེགས་པའི་གསང་སྔགས་གཞུང་ཡོད་རེད་པ། ད་པཱ་ལིའི་གཞུང་ནང་ལ་གསང་སྔགས་ཁྱོན་ནས་ཡོད་མ་རེད་པ། བྱས་ཙང་ཀ་བོད་པའི་ཆོས་དེ་བླ་མ་ཡི་ཟིམ་ཟེར་གྱི་རེད། བྱས་ཙང་འདུལ་བའི་ཉམས་ལེན་ད་མ་གཞི་བོད་ཀྱི་བླ་མ་དེ་ཚོ་གྲས་བླ་མ་གྲྭ་པ་ལོག་ན་གསང་ཡུམ་བཞེས་པར་བྱེད་ཟེར་ཡོང་བ། ད་རྩ་ཆེ་བོར་བརྩིས་བྱས། མ་ནས་བྱས་ན་ནོར་འཁྲུལ་རེད་པ། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་སློང་ཚང་མ་ལོག་ལ་ཡ། འགྲོ་སྟངས་གཅིག་པ་ཞིག་གསུངས་ཡོད་རེད་མ་གཏོགས། ཅིག་སྤྱི་ཚོགས་ནང་ལོགས་ཏོག་ཙམ་མིང་ཆེན་པོ་བརྗོད་ན་ཨེ་ཁོས་འདུལ་བ་བསླབ་དགོས་འདུལ་བ་ལ་བརྩི་དགོས་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་མི་ཚེ་གཏོང་གི་མེད་པ། རེད་པ། མི་ནཱ་ལེནྡྲ་དུ་བ་མི་མཁས་པའི་དབང་པོ་དེ་འདྲའི་གཞུག་མ་ཡང་གསང་སྔགས་ཀྱི་ཉམས་བཞེས་གནང་ནས་ཅིག་ཕྱག་རྒྱ་མ་བསྟེན་ཡག་དེ་འདྲ་ཡོད་རེད། དེ་དུས་དགོན་པའི་ནང་བཞུགས་མི་འདུག་པ། ཨེ་ཐོན་འགྲོ་གི་འདུག་པ། ཅིག་ཨེ་ནི་མི་མེད་ལུང་སྟོང་དེ་འདྲ་ལ་ཡར་བཞུགས། ཨེ་ནི་གསང་སྔགས་ཀྱི་ཉམས་བཞེས་གནང་། ང་ཚོ་བོད་ལ་ཡ་གསང་སྔགས་དེ་ཤིན་ཏུ་ཁྱབ་གདལ་ཆེན་པོ་ཆགས། བྱས་ཙང་ཨེ་ནི་ག་ལེ་འདུལ་བའི་ཉམས་ལེན་དེ་ཙམ་རང་མེད་པའི་བཟོ་འདྲ་ཞིག་གིས་དགེ་སློང་ཁོ་གཉིས་པ་དེ་དགོངས་པ་འཁོར་ཤག་ངས་འདུལ་བའི་ཉམས་ལེན་ཡོད་རེད་ཟེར་བས་ནི། ཅིག་ཁྱེད་རང་ཚོ་འདུལ་བའི་ཉམས་ལེན་ཡོད་རེད་ཟེར་ནས་འདིར་གསུངས་རེད། ཨེ་ནི་ངས་ཡོད་རེད་ཟེར། ཨེ་ནི། ང་ཚོ་ད་འདུལ་བ་ཨེ་ནི་སྡེ་པ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ང་ཚོ་སོ་སོ་ཐར་པ་དེ་ལེགས་སྦྱར་ནང་ལ་ཡོད་རེད། ཁྱེད་རང་ཚོ་སོ་སོ་ཐར་པ་དེ་པཱ་ལི་ནང་ལ་ཡོད་རེད། ཨེ་ནི་ང་ཚོ་ཁྲིམས་253་རེད། ཁོ་ཚོ་ག་ཚོད་རེད། 220། ག 220། 220། བྱས་པ་དེའི་ཐུགས་བཀའ་མོལ་བྱུང་། བྱས་ཙང་ང་ཚོ་བོད་ཀྱི་ད་ནང་ཆོས་འདི་དངོས་གནས་རང་དཔེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ག་རང་གཙང་མ་ཅིག་བཙུགས་གནང་བྱས། ད་དེའི་ནང་ལ་ཨ་ནི་ཁོ་རང་ཚད་མའི་གཞུང་མཁས་པ་ཞེ་དྲག་ཡིན་དུས་ང་ཚོ་བོད་པ་ཚོས་ཚད་མའི་གཞུང་ལ་དོ་སྣང་ཞེ་དྲག་བྱས་པ་རེད། ཆོས་རྗེ་ས་པཎ་གྱིས་ཁོ་རང་རང་གི་རིགས་གཏེར་མཛད་ནས་ཚད་མའི་སྐོར་རེད། ཞེ་དྲག་དོ་སྣང་གནང་འདུག་ག་རྒྱ་ཡིག་ནང་ལ་ཡང་ཚད་མའི་གཞུང་བསྒྱུར་མི་འདུག་ག་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཚད་མའི་གཞུང་རྒྱ་ཡིག་ནང་ལ་མི་འདུག་རིགས་སྒོ་ཟེར་ཅིག་ཡོད་རེད་ཕྱོགས་གླང་གི། འོ་ད་འདི་ཡོད་རེད་ཟེར་འདུག་གཅིག་མ་གཏོགས་གཞན་ཚད་མའི་སྐོར་ཞིག་རྒྱ་ཡིག་ནང་ལ་མི་འདུག་ག་ང་ཚོ་བོད་ཡིག་ནང་ལ་ད་ཚད་མའི་གཞུང་གཙོ་ཆེ་དེ་དེ་ཆ་ཚང་ཡོད་རེད། ཡོད་པ་ཙམ་དུ་མ་ཟད་པའི་སློབ་གཉེར་ཞིབ་རྒྱག་གི་ཡོད་རེད་ཚད་མའི་གཞུང་དེ་དེ། ས་དེ་འདྲ་ཡིན་དུས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པ་དུང་ཕྱུར་1་མ་ཟིན་ཙམ་མེད་འགྲོ། ཕལ་ཆེར་དུང་ཕྱུར་10་རེད། དུང་ཕྱུར་རེད། བི་ལིན། བི་ལིན་1་མ་ཟིན་ཙམ། བྱས་ཙང་ནས་ད་དུང་ཕྱུར་10་རེད་པ། བི་ལིན་1་ལ་ཡ། བྱས་ཙང་དུང་ཕྱུར་10་མ་ཟིན་ཙམ་ཞིག་ད་ཕལ་ཆེར་ཡོད་རེད། དེར་ཁ་སང་རྒྱ་ནག་ནང་ནང་པ་མང་པོ་ཞེ་དྲག་འདུག་ག་རྒྱ་ནག་ནང་ལ་ད་ཕལ་ཆེར་ནང་པ་དུང་ཕྱུར་ཕལ་ཆེར་ལྔ་དྲུག་ཅིག་ཕལ་ཆེར་ཡོད་བཟོ་ཞིག་འདུག་ཨ་ནི་ཤྲི་ལང་ཀ་དང་འབར་མ་དང་ཅིག་ཐའི་ལེན་དེ་ཡི་དེ་བྱས། ཨ་ནི་རི་པིན་དང་། དེ་ཚོ་ཚང་མ་ཚུར་ཀོ་རི་ཡ་བྱས་ཚང་མ་ཚུར་བསྡོམས་ཡོང་དུས་ཕལ་ཆེར་དུང་ཕྱུར་10་མ་ཟིན་ཙམ་ཞིག་མེད་འགྲོ། འོ་ད་ནང་པ་དེ་ག་ཅིག་ཡོད་པའི་ནང་ལོགས་ལ་ཚད་མའི་གཞུང་སྦྱངས་ནས་ཅིག་བོད་ཀྱི་ནང་ཆོས་འགྲེལ་བཤད་རྒྱག་དུས་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་པ་དེ་ཕལ་ཆེར་བོད་པ་གཅིག་པོ་རེད། ཨ་ནི་ངས་དེ་གི་ཟེར་ཡ་དེ་རེད། ཐའི་ལེན་ཁོ་རང་ཚོས་ཨ་ནི་བདེན་བཞི་མི་རྟག་སོགས་16་དེ་བཅོམ་ལྡན་འདས་ཀྱི་ལུང་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡ་ཡོད་མ་རེད་ཞེས་གསུངས་འདུག་བ། ང་ཚོ་དཔེ་ཁ་རིགས་པས་སྒྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ནང་པ་དེའི་རིགས་ནང་ལོགས་ལ་བོད་ཀྱི་ནང་པ་དེ་ཕལ་ཆེར་རྒྱ་ཆེ་ཤོས། ཟབ་ཤོས་ཅིག་རེད་ཤག་དེ་མཁན་ཆེན་ཞི་བ་འཚོའི་བཀའ་དྲིན་རེད། མཁན་ཆེན་ཞི་བ་འཚོ་ཁོ་རང་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ནཱ་ལེནྡྲའི་ཆོས་བརྒྱུད་ནང་ལོགས་ལ་ཚད་མ་རིག་པ་འདི་ཞེ་པོ་ཅིག་ལ་གལ་ཆེན་པོ་བརྩི་གི་འདུག་བ། ཅིག་རིགས་པས་དཔྱད་པ་བྱས་ནས། ཚད་མ་རིག་པའི་འགྲོ་སྟངས་ལ་ཡ་ཨ་ནི་ཅིག་གི་གནས་ཚུལ་ག་རེ་ཅིག་མཐོང་བ་ཡིན་ནའི་རེད། ཅིག་གོ་བ་ཡིན་ནའི་ལམ་སང་ད་ག་དྲི་བ་དང་པོ་དེ་ག་རེ་ཡིན་ནམ་ཟེར་ཅིག Why ཟེར་ཅིག་རེད་བ། དཔེར་ན་བཅོམ་ལྡན་འདས་ཀྱི་གསུང་ཅིག་ཡིན་ནའི་གསུང་དེ་མར་དོན་དག་དེ་མར་སླེབས་ཡོང་དུས་ག་རེ་ཡིན་ནམ་ཟེར་ནས་དྲི་བ་དེ་སླེབས་ཀྱི་ཡོད་རེད། དད་པ་རྐྱང་རྐྱང་བྱས་ན་ང་ཚོ་ཡིན་དེ་ཡིན་ཡིན་དེ་ཡིན་ཟེར་ད་འགྲོ་བསྡད་ཀྱི་རེད་བ། ཤེས་སོང་ང་། དེ་བོད་ཡང་ན་ཚད་མ་སློབ་སྦྱོང་བྱེད་པའི་ལག་རྗེས་ཁོ་ལ་ཅིག་ག་རེ་ཡིན་ནའི་ལམ་སང་ཡིད་ཆེས་མ་བྱས་པ་བྱས། ག་རེ་ཡིན་ན་རྒྱུ་མཚན་རྩད་གཅོད་བྱས་ཅིག་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ང་ཚོ་རྒྱ་གར་ལ་ཡ་ལོ་འགའ་རེའི་གོང་ནས་ལོ་ཁ་ཤས་ཅིག་གི་གོང་ནས་ངས་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300ཙམ་ཡོད་བསྡད་པ་དེའི་བརྗོད་བྱ་དུ་ཕར་ཞིབ་འཇུག་བྱས་ན། སེམས་ཁམས་རིག་པ་དང་ཨེ་ནི་དངོས་ཁམས་རིག་པ་ཡི་ག་ལ་གང་འཚམ་ཡོད་རེད། འོ་ད་དེ་ཚོའི་གྲས་དེ་ཚན་རིག་གི་སྡེ་ཚན་བཞག་ཆོག་གི་འདུག་དེ་ནས་ཨེ་ནི་ཅིག་སེམས་ཁམས་རིག་པ་ག་ས་ལྟེ་བ་ཚན་རིག་སྡེ་ཚན་ནང་ལ་བཞག་ད་དེ་ནས་ཨེ་ནི་རིགས་ལམ་གྱི་དཔྱད་པ་བྱེད་ཡ་དེ་ཡི་དེ་ད་ཨེ་ནི་ལྟ་གྲུབ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་བ། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ལོགས་ལ་ཡ་ཧ་ལས་པའི་ཨེ་ནི་དཔལ་ནཱ་ལེནྡྲའི་ཕི་ལོ་སོ་ཕར་མང་ཆེ་གི་གསུང་བོད་ཡིག་ནང་ལ་ཡོད་རེད། བྱས་ཙང་ཀ་དེ་སའེན་སི་སྡེ་ཚན་གཅིག་ལྟ་གྲུབ་སྡེ་ཚན་གཅིག་དེ་ནས་ཆོས་ཀྱི་སྡེ་ཚན་གཅིག་ཆོས་དེ་ང་ཚོ་ནང་པ་ལ་མ་གཏོགས་འབྲེལ་བ་གང་ཡོད་མ་རེད་པ། ད་ལྟ་གྲུབ་དེ་དེ་རིང་ཁ་སང་ཚན་རིག་པའི་ནང་ལ་ཡིན་ནའི་དཔེར་ན་ད་ལྟ་གྲུབ་ནང་ལ་ཡ་ཀོན་ཊམ་ཕི་སིག་སི། ཁྱེད་རང་ཚོ་དེ་ཀོན་ཊམ་ཕི་སིག་སི་སྦྱང་མཁན་ཡོད་པས། རྒྱུས་ཡོད་མཁན་ཡོད་པས། ད་སྔ་མོ་འདི་རྒྱ་གར་གྱི་དེ་ཆོ་རེད། ནིའུ་ཀི་ལི་ཡར་ཕི་སི་སིསི་ཊི། ཁྱེད་རང་ཚོ་མིང་གོ་མྱོང་ཡོད་འགྲོ། ག་རེ་ཟ། ར་ཇ་ར་མ་ན། ག་རེད་པ། ར་ཇ་ར་མ་ན། ང་ཡག་པོ་ངོ་ཤེས། ཁོང་གིས་ང་འདི་ཟེར་འདུག་བ། ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ནུབ་ཕྱོགས་རྒྱལ་ཁབ་ལ་གསར་པ་རེད། རྒྱ་གར་ལ་ཡང་ལོ་2000གོང་ནས་ཀོན་ཊམ་ཕི་སིག་སི་རྒྱ་གར་ལ་དར་ཚར་ཤག་ཅེས་ཁོང་གིས་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིག་ཁ་ཤས་ཤིག་ཁོང་གིས་སྐྱོར་ཡང་སྐྱོར་སོང་། ཟེར་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ཀོན་ཊམ་ཕི་སིག་སི་ཟེར་ཚན་རིག་ཐོག་ནས་ཡིན་ན་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་དཔེ་གཏིང་ཟབ་པོ་དང་ཞེ་པོ་ཅིག་བརྩི་གི་ཡོད་རེད་དེ། ང་ཚོ་ནང་པའི་གཞུང་ནང་ལོགས་ལ་ཀོན་ཊམ་ཕི་སིག་སི་འཛམ་བུ་གླིང་དེ་རིང་ཁ་སང་བཤད་བསྡད་ཡ་དེ་ལས་རྒྱ་ཆེ་དང་གཏིང་རིང་བ་ཟབ་པ་ཅིག་ནང་པའི་གཞུང་ནང་ལ་འདུག་ག་བྱས་ཙང་དེ་འདྲ་ཡིན་དུས་དེ་ཁ་སང་ལྟ་གྲུབ་སྐོར་དེ་སྡེ་ཚན་གཅིག་བྱས། ལྟ་གྲུབ་སྐོར་དེ་དང་ཨེ་ནི་སེམས་ཁམས་རིག་པ་དང་དེ་ཡི་དེ་ཨེ་ཀ་ཌེ་མིག་ནང་ལ་བཞག་ན་ཡག་པོ་འདུག་ཆོས་ཕྱོགས་ཐོག་ལ་མ་བཞག་བྱས་ཨེ་ཀ་ཌེ་མིག་ནང་ལ། བྱས་ཙང་དེ་འདྲ་ཡིན་དུས་ཆོས་ཡོད་མཁན་དང་མེད་མཁན་དབྱེ་བ་གང་མེད་པ་བྱས། ཆོས་མེད་མཁན་གྱི་ཡིན་ནའི་ལྟ་གྲུབ་སྐོར་ལ་སློབ་སྦྱོང་བྱས་ན་ཡག་པོ་རེད་པ། ཚད་མ་རིག་པ་སེམས་ཁམས་རིག་པ་དེ་དེ་སློབ་སྦྱོང་བྱས་ན་ཡག་པོ་རེད་པ། བྱས་ཙང་འོ། བཀའ་འགྱུར་བསྟན་འགྱུར་བརྗོད་བྱ་དུམ་བུ་གསུམ་ཕྱེ། ཆོས་སྐོར་དེ་ནང་པ་ལ་མ་གཏོགས་གང་མེད་པ་བྱས། གཞན་ད་སེམས་ཁམས་རིག་པ་དང་གཅིག་གི་ལྟ་གྲུབ་ལྷག་པར་དུ་ཡོད་པས་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཚོ་བྲལ་ཏེ། ང་ཚོ་ཤེས་ཡོན་རང་གི་འདུ་ཤེས་བྱས་ནས་དེ་བཞག་བཞག་ན་ཨེ་ང་ཚོ་ལོ་ཁ་ཤས་གོང་ནས་དེ་ཕྱོགས་སྒྲིག་བྱས་པ་རེད། རེད་དང་། རིག་གསར་གྱི་ཚན་རིག་དང་ང་ཚོ་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་ང་ཚོ་དེབ་ཅིག་ཕྱོགས་སྒྲིག་བྱས་བྱས། དེབ་དེ་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད། ཨེ་ནི་ར་ཤན་སྐད་ནང་ལ་ལས་ཕལ་ཆེར་བསྒྱུར་ཡོང་ཡོད། ཨེ་ནི་དབྱིན་ཇི་ཡོད་རེད། ཉི་ཧོང་ཕལ་ཆེར་ཡོད་རེད། སོག་པོ་ཕལ་ཆེར་ཡོད་རེད། ཁ་ཤས་འདི་ལྟ་ཤེས་ནས་བསྒྱུར་ཕྱིན་པ་རེད། ཙང་དེ་འདྲ་ཡིན། དེ་འདྲ་བྱས་ནས་ང་ཚོ་རྒྱ་ཡིག་ནང་ལ་ཡོད་བསྡད་པ་དེ་མ་གི་རྒྱ་ནག་གི་སློབ་གྲྭ་ཆེན་པོ་དེ་འདྲ་ཁ་ཤས་ལ་ཡང་ཡིག་ཆ་དེ་ ཁོང་ཚོ་ད་ཨེ་ཀ་ཌེ་མིག་ཡིན་དུས་ཙང་ནས་དེབ་དེ་འདྲ་རག་གི་འདུག་བ། སྤྱིར་བཏང་རྒྱ་ནག་མི་མང་ནང་ལོགས་ལ་ང་ཚོ་བོད་པའི་དེབ་དེ་འདྲའི་ཁོ་ད་དམ་དྲག་ཡོད་རེད་པ་ད། བྱས་པ་ཡིན་ན་རྒྱ་ནག་གི་དེ་ལན་ཀྲུའུ་ཡུ་ནི་ཝར་སི་ཊི་རེད། ལན་ཀྲུའུ་ཡུ་ནི་ཝར་སི་ཊི་གི་ཨ་ནི་མཁས་དབང་དེ་འདྲ་གི་བོད་ཡིག་དེ་ད་ང་ཚོ་ཚན་རིག་ཀུན་བཏུས་ཟེར་དེབ་དེ་མཐོང་ནས། ཨོ། བོད་ཀྱི་ནང་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་པ་ནང་ཆོས་དེ་ཚན་རིག་དང་མཐུན་པ་རེད་ཤག་དེ་འདྲ་བཤད་འདུག་བ། བྱས་ཁོ་རང་ཚོས་ཨ་ནི་ནང་པའི་ཆོས་ལ་དཔེ་དོ་སྣང་གསར་པ་བྱས། ཨ་ནི་ད་བོད་ཀྱི་ནང་ཆོས་ལ་ཡ་འབད་རྩོལ་སློབ་སྦྱོང་བྱེད་ཡག་གི་འབད་རྩོལ་བྱས་དེ་འདྲ་བྱས་ཤག་བྱེད་ཀྱི་འདུག་ཨ་ནི་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ད་ལོ་ཁ་ཤས་གོང་ལ་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཨ་ནི་པེ་ཅིང་གི་སློབ་གྲྭ་ཆེན་མོ་གཙུག་ལག་སློབ་གྲྭ་གཅིག་གིས་ཞིབ་འཇུག་བྱས་པ་རེད། དེ་དུས་མི་ག་ཚོད་རེད་ད། 300། ག་ས་ཡ་300། ཨོ་ས་ཡ་300། 300 million ཟེར་གྱི་འདུག་ད་བར་སྐབས་རྒྱ་ནག་ལ་ད་ནང་པ་ཞེ་པོ་ཅིག་ཡར་འཕེལ་ཡོང་གི་འདུག་ག་བྱས་ན་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཕལ་ཆེར་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཕལ་ཆེར་ས་ཡ་400སྐོར་ཅིག་ཡོད་བསྡད་པ་རེད་ཤག་དེ་ནང་ནས་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་འོ་ཟེར་ད་དེ་དེ་ང་ཚོ་བོད་མི་རིགས་ཀྱི་འདིར་ད་ཅིག་ག་སོགས་ད་བོད་མི་རིགས་རླབས་ཆེན་ཡིན་པའི་ཅིག་ད་ག་སོགས་རེད། རྒྱུ་མཚན་ཆགས་བསྡད་ཡོད་རེད། ང་ཚོ་བོད་པ་རྒྱ་མིས་མཐོང་ཆུང་བྱས་ནས་བོད་པ་རྩམ་ཁུག་གཅིག་པ་རེད། རྩམ་པ་ཟས་ཤིག་བསྡད་ཀྱི་རེད། ག་གེ་ཤེས་ཀྱི་མ་རེད་ཟེར་ནས་སྔ་མོ་རྒྱ་མིས་མཐོང་ཆུང་བྱེད་འདུག་བ། ད་དེ་རིང་ཁ་སང་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ད་ནས་རྒྱ་མིའི་མཁས་དབང་མང་པོ་ཅིག་གིས་མངོན་པར་བསྟོད་ནས་བཀའ་མོལ་བྱེད་ཡག་ཅིག་ཆགས་འདུག་རྒྱ་མི་ཙམ་དུ་མ་ཟད་པའི་ནུབ་ཕྱོགས་རྒྱལ་ཁབ་ནང་གི་ཚན་རིག་པ་གཙོ་བོ་བྱས་ནས་ག་ཚོད་ད་ང་ཚོ་ལོ་40ཙམ་རིང་ལ་ཡ་ཚན་རིག་པ་མཉམ་དུ་འབྲེལ་བ་ཞེ་དྲག་བྱེད་ཀྱི་ཡོད་རེད། བྱས་ནས་བོད་ཀྱི་ནང་ཆོས་ལ་ཡ་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་སེམས་ཁམས་རིག་པ་དང་དེ་འདྲ་བཤད་ཡོང་དུས་ཚན་རིག་པ་ཚོས་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་ཨ་ནི་ལྟ་གྲུབ་སྐོར་བཤད་ཡོང་དུས་ད་གིན་ངས་ཟེར་དེ་རེད། Quantum Physics ཅིག་བཤད་ཡོང་དུས་ག་ད་ཚན་རིག་པའི་ནང་ནས་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་ངས་ངོ་ཤེས་པ་དེ་འདྲའི་ཁ་ཤས་དེ་འདྲ་ཟེར་གྱི། དུས་རབས་21པ་འདི་ནང་ལོགས་ལ་རིམ་པས་རིམ་པས་ཀྱི་ཡུ་རོབ་ནང་ལ་ནང་པའི་ཆོས་ཤུགས་ཆེར་ཆེར་འགྲོ་ས་རེད། ད་འདི་ད་བོད་ཀྱི་ཚད་མ་རིག་པ་དང་འབྲེལ་ནས་ནང་ཆོས་འགྲེལ་བཤད་རྒྱག་ཞོར་བ་འོ་དེ་འདྲ་ཟེར་གྱི་འདུག་ཕལ་ཆེར་ཡིན་པའི་བཟོ་ཅིག་རེད། ས་དེ་འདྲ་ཡིན་དུས་ད་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡ་མི་ཕ་མེས་ནས་ཡེ་ཤུའི་ཆོས་རེད། ཇུ་ཏོ་ཁྲིས་ཅན་ཆོས་ཆགས་བསྡད་ཡོད་རེད། མ་རེད་ག་ས། ཇུ་ཏོ་ཁྲིས་ཅན་རེད། ཨ་ནི་ཁ་ཆེ་ཡོད་རེད། ཚེ་འདི་ཡི་དེ་ཚན་རིག་གི་བསམ་བློ་ཞེ་དྲག་ཡོད་མཁན་དེ་ཚོ་གྲས་ཀྱིས་ཅིག་དཀོན་མཆོག་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཟེར་དེ་ཡིད་ཆེས་བྱེད་ཐུབ་ཡ་ཁག་པོ་འདུག་ག་ཅིག་དྲི་བ་གསར་པ་སླེབས། དོ་སྣང་གསར་པ་ཐོག་སླེབས་ཡོང་དུས་ནང་ཆོས་ནས་སེམས་ཁམས་རིག་པ་བྱས་ནས་སེམས་ལ་འགྱུར་བ་གཏོང་ཡག་བཤད་ཡོང་དུས་དེ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བྱས་ཙང་ཀ་དུས་རབས་21པའི་ནང་ལ་ཅིག་ཡུ་རོབ་དང་དུ་བ་ག་ལེ་ག་ལེ་ལ་ད་ནང་ཆོས་ད་གང་ལྟར་ཅིག་ཚད་མ་རིག་པ་དང་འབྲེལ་ནས་ནང་ཆོས་འགྲེལ་བཤད་རྒྱག་ཡ་དེ་ཕལ་ཆེར་ཤུགས་ཆེར་ཆེར་འགྲོ་ས་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། ང་ཚོ་བོད་པ་ད་ག་ནང་བཞིན་གྱི་རྒྱ་རིགས་ཞེས་ནང་པ་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་འདི་བྱེད་དགོས་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་ཡོད་པ་ཅིག་བྱེད་དགོས་རེད། འདི་ཕར་ཕྱིན་གྱི་འགྲེལ་པའི་ནང་ལ་ཡོད་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་འདི་བརྟག་དཔྱད་བྱས་ནས། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་པ་དེ་ག་རེ་རེད། འགྲེལ་བཤད་བརྒྱབ་ནས། བྱས་ནས་འདུག་བྱས་ནས་ཨ་ནི་འགྲོ་སྟངས་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་། ཆོས་ཀྱི་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཨ་ནི་ཡུམ་ལ་དང་བ་སྐྱེ་ཡ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དེ་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་དེ་རྒན་ལགས་ཀྱིས་ ཨེ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྩ་ཆེན་པོ་རེད་གསུང་གི་སྐྱབས་སུ་མཆི་ཞེས་ལབ་བཞག་ན་དབང་རྟུལ་དད་པའི་རྗེས་འབྲང་ཟེར་དེ་རེད། རྒྱུ་མཚན་ཡོད་མ་རེད། ཤེས་སོང་ཨ། འདི་ལྟར་དེ་འདྲ་ཡིན་དུས་ངས་འདི་བཤད་ཀྱི་ཡོད། རྒྱ་རིགས་དང་ང་ཚོ་བོད་པ་གཙོ་བོར་གྱུར་པའི་ནང་པ་ཚོས་དུས་རབས་21པའི་ནང་པ་ཆགས་པ་རེད། དུས་རབས་21པའི་ནང་པ་ཟེར་ཙང་ནི་དབང་རྟུལ་དད་པའི་རྗེས་འབྲང་དུ་ད་མེད་པ་བྱས། བརྟག་དཔྱད་བྱས། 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 འོ་ད་ནང་པའི་གཞུང་ནས་གསུངས་བཞག་པ་དེ་ལ་རྒྱུ་མཚན་ག་རེ་འདུག་ག་ཨོ། དེ་ཨེ་ནི་ལྟ་གྲུབ་དང་འབྲེལ་ནས་བཤད་ཡོང་དུས་ག་འདྲ་ག་འདྲ་རེད་འདུག་ག་དོ་སྣང་བྱས་ནས་ཨེ་ནི་ནང་ཤེས་ནས་དད་པ་ཐོབ་བྱུང་བ་ཡིན་ན། དབང་རྣོན་ཆོས་རྗེས་འབྲང་ཟེར་དེ་ཆགས་པ་རེད། བྱས་ཙང་ང་ཚོ་བོད་རིགས་གཙོ་བོར་གྱུར་པའི་ནང་པ་ཚོས་ཡིན་གཅིག་མིན་གཅིག་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས། རེད་དང་སྐྱབས་སུ་མཆི་ཟེར་གཅིག་པོ་མིན་པ་བྱས། དོ་སྣང་བྱས་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད་ཤག་བྱས་ནས་ང་ཚོ་ནང་པ་ཚོ་དུས་རབས་21པའི་ནང་པ་ཆགས་པ་རེད་ཟེར་ངས་དེ་བཤད་ཀྱི་ཡོད། དུས་རབས་21པའི་ནང་པ་བྱས་པ་ཡིན་ན། དུས་རབས་22། དུས་རབས་23། 24་དེ་བར་དུ་ཕལ་ཆེར་འཛམ་བུ་གླིང་འདུག་བསྡད་པ་ཡིན་ན་ནི་འོ་ད་སངས་རྒྱས་པའི་ཆོས་དེ་མུ་མཐུད་བསྡད་ཀྱི་རེད། དད་པ་གཅིག་པོ་གི་ཐོག་ནས་ཅིག་རྒན་ལགས་གསུང་གི་བླ་མས་གསུང་གི་བྱས་ནས་དེ་དད་པ་གཅིག་པོ་སྒང་ནས་ཕྱིན་པ་ཡིན་ན་ད་དུས་རབས་21པའི་ནང་ལ་ག་འདྲའི་ཡིན་ག་ལེ་ག་ལེ་ཉམས་འགྲོ་ཡ་མ་གཏོགས་ཕལ་ཆེར་ཡོང་མ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོས་ནང་ཆོས་ལ་ཡ་སོ་སོ་ནང་ཆོས་ལ་དད་པ་བྱས་དང་མ་བྱས་སོ་སོའི་རང་དབང་རེད། དད་པ་བྱེད་མཁན་ཚོས་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་སྐྱེས་པ་ཅིག་གི་དད་པ་བྱུང་ན་བརྟན་པོ་ཞིག་ཆགས་པ་རེད། སོ་སོ་སོ་སོར་ཕན་ཕན་གྱི་རེད། ཤེས་སོང་ཨ། གཞན་ང་རང་ཚོའི་ཐོག་ཅིག་བོད་པའི་བླ་མའི་ནང་ལ་ཡོད་རེད། ཅིག་ལ་དྭགས་དང་དུ་བ་ལས་འདུག་ག་ཅིག་བླ་མའི་མིང་གིས་ཆོས་པའི་མིང་ཞིག་གིས་ལག་ལེན་ངོ་མའི་ཐོག་ལ་ཞབས་ཕྱི་ཞུ་མཁན་དེ་འདྲས་འདུག་ག་ཤེས་སོང་ཨ། ཁོ་ཆོས་སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་པ་ཅིག་བྱུང་ཡོད་མ་རེད། ད་ག་སེ་ལམ་དང་ལུགས་སྲོལ་ཅིག་ག་ནས་འདུག་ཕྱིན་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ང་ཚོ་བོད་པ་ད་ཁྱེད་རང་ཚོ་གཞོན་སྐྱེས་ཤ་སྟག་རེད། ཡིན་གཅིག་མིན་གཅིག་ནང་ཆོས་ལ་ཡ་ཨ་ནི་ཅིག་ལམ་སང་སྐྱབས་སུ་མཆི་ཟེར་དེ་མིན་པ་བྱས། ག་རེ་ཡིན་ན་ག་རེ་ཡིན་ན་ག་རེ་ཡིན་ན་ཟེར་དེ་རྒྱུ་མཚན་ག་རེ་རེད་འདུག་རྒྱུ་མཚན་ག་རེ་འདུག་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། དེའི་ཐོག་ནས་ཨ་ནི་ཤེས་ནས་དད་པ་ཐོབ་པ་ཅིག་ད་ནང་ཆོས་ཀྱི་སྙིང་པོ་དེ་གཞན་ཕན་བྱང་ཆུབ་སེམས་ཟེར་དེ་གཅིག་རེད། ད་དེ་གཙོ་བོ་ཐེག་ཆེན་རེད་དེ། གང་ལྟར་ལེགས་སྦྱར་གྱི་གཞུང་ནང་ལོགས་ལ་ད་གལ་ཆེ་ཤོས་ཅིག་ད་སེམས་ཁམས་རིག་པ་དང་འབྲེལ་ནས་བསམ་པ་བཟང་པོ་བྱེད་ཡ་དེ་ཤེས་ཀྱི་འདུག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། ཤེས་རབ་ཀྱི་གྲོགས་དང་བཅས་པའི་བསམ་པ་བཟང་པོ་ཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་ཤེས་རབ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། བྱས་ཙང་ནང་ཆོས་ཨ་ནི་ང་ཚོ་བོད་ལ་ཡོད་བསྡད་པའི་མཁན་ཆེན་ཞི་བ་འཚོས་ང་ཚོར་རྩིས་སྤྲོད་གནང་བཞག་པ། ཨ་ནི་བོད་ཀྱི་བླ་མ་གོང་མ། བླ་མ་ད་བླ་མ་གཅིག་པོ་མ་རེད། གང་ལྟར་བོད་ཀྱི་མི་ཆོས་པ་མི་གཙོ་ཆེ་ཚང་མ་ལོག་གི་ཟབ་རྒྱས་ཀྱི་ལམ་གྱི་རིམ་པ་གཉིས། ཟབ་མོའི་ལམ་གྱི་རིམ་པ་ཟེར་དུས་སྟོང་ཉིད་ལྟ་བ་དེ་བྱས། རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར་ཙ་ནས་གཙོ་བོ་བྱང་ཆུབ་ཀྱི་སེམས་རེད། དེ་དཔེ་གནད་འགག་ཆེན་པོ་རེད་འདུག་ག་བྱས་ཙང་། ང་རང་ཚོ་སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་རང་གཅེས་འཛིན་དེ་རེད་འདུག་ག་ང་ང་ང་ཟེར་ནས་ཅིག་ཨ་ནི་ཞེ་པོ་ཅིག་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡོང་དུས་ཨ་ནི་ཅིག་གཡས་བལྟས་ནས་ཨོ་འདི་ང་གནོད་པ་རུ་ག་རེ་སྐྱེལ་ཡོང་བསམ་པའི་བཟོ་རུ། གཡོན་བལྟས་ནས་ཅིག་དོགས་པ་རྣམ་རྟོག་བྱེད་བསྡད་ཡ་རུ། རང་གཅེས་འཛིན་གྱི་འདི་བྱེད་ཀྱི་འདུག་ག་འདི་ན་རང་གཅེས་འཛིན་ཕར་ཤུགས་ཆུང་རུ་བཏང་ཡ་དེ་གཞན་གཅེས་འཛིན་རེད་ཤག་དེ་འདྲས་ཀྱི་ད་བྱང་ཆུབ་སེམས་ཀྱི་སྐོར་ལ་ཡིན་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་སྤྱོད་འཇུག་ཁྱེད་རང་ཚོ་གོ་མྱོང་གི་རེད་པ། སྤྱོད་འཇུག་དཔེ་ཆ། སྤྱོད་འཇུག་ཁོ་ཚོ་སྤྱི་པ་དེ་ང་འདི་ཚན་རིག་དེབ་ཅིག་ཚན་རིག་ཀུན་བཏུས་དེ་ཅིག་བྱས། ཨེ་ནི་འདི་ནས་ང་ཚོ་སྤྱོད་འཇུག་བྱས། ཨེ་ནི་ནང་ཆོས་ངོ་སྤྲོད་དེ་འདྲ་ངས་བྲིས་བཞག་པ་ཁ་ཤས་ཡོད་རེད། དེ་ནས་དེབ་ཁ་ཤས་ཤིག་ཁྱེད་རང་ཚོ་སྤྱི་པ་རུ་དེ་ཅིག་འདི་དེབ་དེ་ཅིག་ཉར་བསྡད། ཁྱེད་རང་ཚོ་ཀློག་ཨ། ཤེས་སོང་། བྱས་ཙང་བྱང་ཆུབ་སེམས་ཟེར་དང་གཞན་གཅེས་འཛིན་བསམ་བློ་གཏོང་ཡ་དེ་ད་ཞེ་པོ་ཅིག་རླབས་ཆེན་རེད་ཤག་ དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ཞེ་པོ་ཞིག་འདུག་ག་ད་ག་ས་ག་ལ་རྙོག་དྲ། རྙོག་དྲ་དེ་ཡི་དེ་མཐར་གཏུགས་ཡོང་དུས་རང་གཅེས་པར་འཛིན། གཞན་ལ་ཡང་ཨེ་ནི་ཅིག་ཡིད་མ་ཆེས་པ་བྱས་དོགས་པ་བྱས། གཞན་གཅེས་པར་འཛིན་པ་དེ་ཡོང་གི་མི་འདུག་པ། ད་དེའི་སྐྱོན་གཅིག་ཡོད་རེད། སྐྱོན་གཅིག་དེ་ཨ་ནི་སྣང་བ་ལྟར་དུ་བདེན་པར་འཛིན་ནི། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ཨ་ནི་ཆགས་སྡང་སྐྱེ་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨ་ནི་སྒྲོ་བཏགས་ནས་ཆགས་སྡང་སྐྱེ་ཡོང་གི་ཡོད་རེད། དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གསལ་པོ་ཞེ་དྲག་ཡོད་རེད། དེ་ཚོ་གྲས་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་ལྟ་གྲུབ་གསུང་གི་ཡོད་རེད་དེ། སེམས་ཁམས་རིག་པ་དེ་འབྲེལ་ནས་གསུང་གི་འདུག་བ། ཧ་ལས་པ་རེད་ཤག་བྱས་ཙང་བ་ད་ཆོས་ཁས་མ་བླངས་ནས་དེ་ཚོའི་གྲས་དེ་སློབ་སྦྱོང་བྱས་དོ་སྣང་བྱེད་ཀྱི་ཡིན་ན་སོ་སོ་བསམ་བློ་དེ་རྒྱ་ཆེ་རུ་ཕྱིན། བསམ་བློ་དེ་གུ་ཡངས་པོ་ཆགས། ཨ་ནི་བཀྲ་མ་ཤིས་པ་དཀའ་ངལ་དེ་འདྲ་འཕྲད་པའི་སྐབས་དུ་ལ་ཡ་སེམས་ལ་ཡ་ཅིག་ཞེ་པོ་ཅིག་པའི་ཁོང་ཁྲོ་ཟ། ཨ་ནི་དོགས་པ་བྱས་བྱས་ཡ་དེ་ཉུང་རུ་འགྲོ་གི་རེད། ཞེ་དྲག་ཁྱད་འདུག་ཤེས་སོང་ང་། ད་ང་ཆ་བཞག་ན་ཕལ་ཆེར་ལོ་70་བསམ་བློ་བཏང་ཤག་སྟོང་ཉིད་སྐོར་ལ་ཞེ་དྲག་བསམ་བློ་བཏང་བ་རེད། ཉིན་རེ་བཞིན་དུ་སྟོང་ཉིད་སྐོར་ལ་བསམ་བློ་བཏང་གི་ཡོད། ཨ་ནི་ཀོན་ཊམ་ཕི་སིག་སི་གིས་ཞེ་དྲག་ཕན་ཐོགས་འདུག་ཤེས་སོང་ང་། དེ་ནས་བྱང་ཆུབ་སེམས་ལོ་ཕལ་ཆེར་60་ལྷག་ཙམ་60་ཙམ་བསམ་བློ་ཞེ་དྲག་བཏང་བ་རེད། ཞེ་པོ་ཅིག་ཕན་གྱི་འདུག་ཤེས་སོང་ང་། ས་འདི་ངས་འདི་དཔེ་ཆ་ཁ་ཤས་དེབ་ཁ་ཤས་སྤྲད་དེ་ཁྱེད་རང་ཚོ་ཏོག་ཀློག་ཨ། དོ་སྣང་བྱེད་ཨ། ཤེས་སོང་ང་། ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་འདི་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། ཤེས་སོང་ང་། བོད་པའི་རིག་གཞུང་ཅིག་རིག་གཞུང་རྙིང་པ་ཅིག་རེད་ཟེར་རོ་སྐད་ཆ་གོ་མེད་པ། བོད་པའི་རིག་གཞུང་གི་ད་ལྟ་སེམས་མ་སྐྱིད་པ་བཟོ་ཡ་དེ་ཉུང་རུ་བཏང་། སེམས་ལྷོད་ཤིག་ཤིག་བྱེད་ཡ་ཅིག་ཡོང་ཡ་ཁྱད་པར་ཞེ་དྲག་ཡོད་རེད། རེད་ད། ད་སྤྱོད་འཇུག་ནང་ལ་གསུངས་ཡོད་རེད། སོ་སོ་ཁ་དང་སོ་སོ་ཅིག་གནོད་པ་སྐྱེལ་མཁན་གྱི་དགྲ་དེ་དགེ་བའི་བཤེས་གཉེན་རེད་གསུངས་འདུག་བ། མི་ཚོ་ཡིན་ན་དགྲ་ཟེར་ལབ་དུས་ཁོང་ཁྲོ་ཟ་ཡ་ཅིག་ཡོང་གི་ཡོད་རེད་བ། ང་ཚོས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་གཅིག་གིས་ཨ་ནི་དགྲ་བོ་དེ་སོ་སོའི་སྐྱོན་མཚང་སྟོན་བྱས། སོ་སོའི་རང་སྐྱོན་རང་གིས་ངོས་མ་ཟིན་པ་ཡོང་དུས་ཙ་ནས་དགྲ་བོ་དེ་གིས་ཨ་ནི་རང་སྐྱོན་ཐེར་ལ་ཐེར་འདོན་བྱས་ནས་ཨ་ནི་བཀའ་དྲིན་ཆེ་བསམ་པ་ཞིག་ཡོང་དགོས་ཡ་ཅིག་དེ་གསུངས་པ་འདུག་བྱས་ཙང་ང་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་དེ་དང་སྟོང་ཉིད་ཀྱི་ལྟ་བ་དེ་ད་ཞེ་པོ་ཅིག་གི་རླབས་ཆེན་པོ་རེད་ཤག་ཚེ་ཕྱི་མའི་སྐད་ཆ་གི་བཤད་མ་དགོས་བྱས་མི་ཚེ་ད་ག་རང་ལ་ཉིན་རེ་ཉིན་རེ་སེམས་སྐྱིད་པ་ཡོང་ཡ། ཅིག་གི་སྤྱི་ཚོགས་འཁྲུག་ཆ་དོད་པོ་ཅིག་ནང་བསྡད་བསྡད་དུས་ཨ་ནི་ཅིག་རྙོག་དྲ་ག་རེ་བྱུང་ནའི་སེམས་དཔེ་ལྷོད་ལྷོད་བྱས་བསྡད་ཐུབ་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། ཤེས་སོང་ང་། ཨ་ནི་མི་ཚེ་འདི་སེམས་པ་བཟང་པོ་ཞིག་བྱས་ཨ་ནི་འདུག་མི་ཚེ་སྐྱེལ་རེ་ཡིན་ན་སྐྱེ་བ་ཕྱི་མ་མི་ཚེ་ཡག་པོ་ཅིག་སྐྱེ་གནས་ཡག་པོ་བྱུང་ཡ་ཡིན་པ་བརྒྱ་ཆ་100་ཐག་ཆོད་པ་རེད། ཤེས་སོང་ང་། སྐྱེ་བ་ཕྱི་མ་རུ་བསམ་བློ་བཏང་ནས་ཁ་འདོན་རུ་བྱས་སྔགས་འདྲ་བགྲངས་ཨ་ནི་སེམས་མ་ཞི་བ་བྱས་བསྡད་པ་ཡིན་ན་ག་འདྲ་ཡོང་རུ་ཡོང་ཤེས་མ་རེད། ཤེས་སོང་ང་། སེམས་ཞི་དུལ་ཡག་པོ་ཅིག་རང་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་བརྒྱ་ཆ་100་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་འདི་ཕལ་ཆེར་རྒྱུ་མཚན་ཡོད། བོད་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་འདི་ཕལ་ཆེར་རེད་འདུག་ག་མཁན་སློབ་ཆོས་གསུམ་ཁ་ཐུག་ནས་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་མར་ཅིག་འདུག་བསམ་བློ་བཏང་ན། འཕགས་པ་སྤྱན་རས་གཟིགས་དང་ཞེ་པོ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟའི་མི་རབས་འདི་བོད་མི་རིགས་རིག་གཞུང་དང་བཅས་པ་ཆག་དང་འཇིག་གི་མཚམས་ལ་ཡ་སླེབས་བསྡད་པའི་ཁ་ཐུག་ལ་ང་ཚོ་མི་རིགས་འདི་གིས་ཅིག་སོ་སོའི་མི་རིགས་ཀྱི་ལ་རྒྱ་ཟིན་བྱས། བོད་མི་རིགས་ཟེར་ཡ་དེ་བོད་མི་རིགས་རིག་གཞུང་དང་བཅས་པ་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་ཟིན་བྱས་བསྡད་ཀྱི་ཡོད་རེད། ཅེས་འཕགས་པ་སྤྱན་རས་གཟིགས་དགྱེས་པའི་མཆོད་པ་བརྒྱ་མཆོད་སྟོང་མཆོད་ཁྲི་མཆོད་ཟེར་ཡ་དེ་ཕུལ་དགོས་མ་རེད། སོ་སོས་བོད་པའི་རིག་གཞུང་འདི་ཡག་པོ་ཅིག་ཟིན། བོད་པའི་ཞེན་ཁོག་ཡག་པོ་ཅིག་བསྡད་པ་ཡིན་ན། འཕགས་པ་སྤྱན་རས་གཟིགས་དགྱེས་པའི་མཆོད་པ་དེ་ལས་ལྷག་ཡོད་མ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་དེ་ངས་བརྒྱ་ཆ་100་ཁས་བླངས། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སེམས་སྐྱིད་པོ་བྱས་སྡོད་ཨ། ཤེས་སོང་ང་། ད་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཡ་ཟེར་མཁན་དེ་ ཡོད་དེ་དཔེ་ཆ་རུ་བཞག་ཆོས་གཞུང་རུ་བསྒྲིགས། ཨ་ནི་དད་པ་ཞེ་དྲག་སྐྱེ་བཅུག་པ་མ་རེད། སློབ་སྦྱོང་བྱས་བྱས། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་འདུག་པ་འདི་དངོས་གནས་བྱས་ན་ང་ཚོ་སློབ་དེབ་རེད་ད། སློབ་དེབ་ཤེས་སོང་ང་། ད་བཀའ་འགྱུར་ད་མི་རྩ་ཆེན་པོ་ཞེ་དྲག་རེད། ད་ཡིན་ནའི་བཀའ་འགྱུར་ནང་གི་ད་ལྟ་སྙིང་པོ་ཚུར་བསྡུས་ནས་ཡོད་བསྡད་པ་འདི་བསྟན་འགྱུར་ནང་ལ་ཡོད་རེད། འོ་དེ་ཚོ་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་ཤེས་སོང་ང་། ད་ལྟ་ངས་དེབ་ཁ་ཤས་ཤིག་སྤྲད་ཀྱི། ཨོ། ད་ཡིན། ཨེ་ནི་སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ང་། ང་ཚོ་བོད་མི་རིགས་རྒྱ་གུང་ཁྲན་གྱིས་དཔེ་དེ་དཔེ་རྩ་མེད་གཏོང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ་ཕམ་ཉེས་ཕྱིན་པ་རེད་ད། ཤེས་སོང་ང་། སྔ་མོ་ང་འདི་ཨ་མི་རི་ཀ་སྔ་མོ་ཚར་གཅིག་སླེབས་པའི་ཁ་ཐུག་ལ་ཡ། དེ་སྐད་ཆ་བཤད་མཁན་དེ་འདྲ་ཅིག་ཨ་མི་རི་ཀའི་མི་གཅིག་རེད། ཨེ་ནི། དེ་ཏཱ་ལའི་བླ་མ་མི་གཅིག་རེད། དགེ་སློང་རེད། གོ་མཚོན་ཡོད་མ་རེད། རྒྱ་ནག་ཨེ་ནི་དམག་མི་ཧ་ལམ་དུང་ཕྱུར། ད་གང་ལྟར་དམག་མི་འབུམ་ཕྲག་མང་པོ་ཡོད་བསྡད་པ་ཅིག་རེད། རྒྱ་མི་གུང་ཁྲན་ཏང་དམག་མི་འབུམ་ཕྲག་མང་པོ་ཡོད་བསྡད་པ་དེ་མི་གཅིག་དེ་ཞི་གོ་རེད། ཁོ་དེ་འདྲ་ལབ་སོང་། དེ་བདེན་པའི་གཡའ་རུ་ཧེབ་ཙམ་ཡོད་ད། ཤེས་སོང་ཨ། ངས་ནམ་རྒྱུན་ནས་འདི་བཤད་བསྡད་ཀྱི་ཡོད། ང་ཚོ་དང་རྒྱ་མི་ང་ཚོ་འཐབ་རྩོད་བྱེད་དགོས་རེད་བ། རྒྱ་མིའི་སྟོབས་དེ་གོ་མཚོན་གྱི་ཐོག་ནས་ཡོང་གི་འདུག་ག། ང་ཚོའི་སྟོབས་དེ་བདེན་པའི་ཐོག་ནས་ཡོང་གི་འདུག་ག། ཤེས་སོང་ང་། འཕྲལ་སེལ་རྒྱ་མིའི་གོ་མཚོན་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཕུགས་རྒྱང་རིང་པོའི་ཆ་ནས་ང་ཚོའི་བདེན་པའི་ཤུགས་དེ་ཁོ་མི་རབས་ནས་མི་རབས་བསྡད་ཀྱི་རེད། རྒྱ་མིའི་གཅིག་སྡུད་ཀྱི་ལམ་ལུགས་འདི་སྔ་མོ་ཨུ་རུ་སུ་ཆ་བཞག་ན་ཧ་ལས་པའི་ཤུགས་ཡོད་རེད་དེ། གཅིག་སྡུད་ཀྱི་འགྲོ་སྟངས་དེ་འགྱུར་བ་ཕྱིན་སོང་ང་། ད་རྒྱ་མི་ཁོ་རང་ཚོས་ད་ཁོ་རང་ཚོ་གཅིག་སྡུད་ཀྱི་རིང་ལུགས་དེ་ད་བོང་གུ་དོན་མེད་ངའི་ས་ནས་ཁོ་ཚོ་ཞེད་སྣང་ཞེ་པོ་ཅིག་བསྡད་དགོས་འདུག་ཁག་པོ་ཞིག་རེད། ཨེ་ནི་རྒྱ་ནག་མི་མང་ནང་ལོགས་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་ཆབ་སྲིད་ཀྱི་གནས་ཚུལ་བཤད་པ་ཡིན་ན་ཡང་། རིམ་པས་རིམ་པས་ཀྱིས་ང་ཚོའི་བདེན་པའི་ནུས་པ་འདི་ཡར་གསལ་གསལ་ཕྱིན། རྒྱ་ནག་ནང་ལ་ནང་པ་མང་རུ་མང་རུ་མང་རུ་ཕྱིན། ཨ་ནི་རྒྱ་ནག་གི་དཔོན་རིགས་ཚོ་ནང་ལ་དེ་རིང་ཁ་སང་ད་ཏཱ་ལའི་བླ་མ་ང་ཚོ་ཁ་བྲལ་བ་རེད་ཟེར་ནས་ཕར་བཞག་ན་ནོར་འཁྲུལ་རེད་ཤག། ཏཱ་ལའི་བླ་མ་རྒྱ་ནག་གི་ཡར་ཚུར་བཀུག་ནས་རྒྱ་ནག་གིས་ཏཱ་ལའི་བླ་མ་ལག་པ་བཏང་བྱས་གྲོགས་པོ་བཟོ་ཐུབ་ན་འདི་ཡག་ག་ཟེར་ནས་དེང་སང་འདི་བཤད་ཀྱི་འདུག་ག། རྒྱ་ནག་དཔོན་རིགས་ཚོའི་ནང་ལ་ཡ། བྱས་ཙང་ཁོ་འགྱུར་བ་འགྲོ་གི་ཤེས་སོང་ང་། ས་འདིའི་རིང་ང་ཚོ་བདེན་པའི་སྟོབས་ཤུགས་རེད། ང་ཚོའི་ངོས་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན་ང་ཚོ་རང་བཙན་ཟེར། དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རང་བཙན་ཡིན་པ་རྒྱ་མི་ཁོ་རང་ཚོས་ཤེས་དགོས་རེད། རེད་དེ་ཡིན་ནའི་ད་ད་ལྟ་འདྲ་རེ་གནས་སྐབས་ལ་ཡ། ང་ཚོ་རྒྱ་མི་དགྲ་བཟོས་པ་ལས་དགྲ་མི་གཉེན་ལ་ཡ་བཀུག་ཐུབ་པ་བྱུང་ན་འདི་ཡག་གི་རེད་བ། ང་ཕྱི་རྒྱལ་དུ་བ་རྒྱ་མི་མང་པོ་ཐུག་གི་ཡོད་རེད། ཨ་ནི་འགོ་སྟོད་འདུག་ཐུག་པའི་ཁ་ཐུག་ལ་རྒྱ་མི་སློབ་གྲྭ་དེ་འདྲ་ཡིན་ནའི་རེད། ཡང་རྒྱ་མི་མཁས་དབང་འདྲ་ཡིན་ནའི་རེད། ཁོ་ཚོ་ཏོག་ཙམ་དེ་རུ་ཞིག་འདུག་བ། ཅིག་ག་ཚོད་རེད། དོགས་ཟོན་རུ་བྱེད་བསྡད་ཀྱི་འདུག་བ། དེ་འདྲ་ང་ཚོ་མར་བསྡད་བྱས། ངས་ང་ཚོ་རང་བཙན་རྩོད་ཀྱི་མེད་ད། ཨ་ནི། དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་ང་ཚོ་བསྡད་ནས། ང་ཚོ་རྒྱ་མི་རིགས་དང་བོད་པ་གྲོགས་པོ་བྱས་སྡོད་ཡག་བསམ་བློ་གཏོང་གི་ཡོད་ད་ཟེར་མཁན་དེ་ལབ་དུས་ཙང་ནས། དེ་མ་ཐག་ལ་དཔེ་རྣམ་འགྱུར་དཔེ་འགྱུར་འགྲོ་གི་ཡིན་བྱས། དཔེར་ན་རྒྱ་མི་ཁ་ཤས་དེ་འདྲ་བྱས་སོང་། ཨོ་པར་རྒྱབ་པའི་ཁ་ཐུག་ལ་ང་མཉམ་དུ་ལ་པར་མ་རྒྱག་མཁན་དེ་འདྲ། ཡང་གཡོལ་བྱས་བསྡད་ཀྱི། གཞུག་གུ་སྐད་ཆ་དེ་བཤད་ཚར་རེ་བྱས་ན་དཔེ་འཚང་ཁ་རྒྱབ་བྱས་ང་མཉམ་ཡར་ཡོང་བྱས་པར་རྒྱག་མཁན་དེ་འདྲ། ཁོ་མིའི་བསམ་བློ་ཟེར་མཁན་དེ་ཁོ། དེ་དང་ང་ཚོ་རྒྱ་མི་ང་ཚོ་དགྲ་རེད་ཟེར་བཞག་པ་ཡིན་ན། ང་ཚོ་ཁེ་བཟང་རག་ཐུབ་ཡ་ཁག་པོ་རེད་པ། ཤེས་སོང་། ཁོ་ད་རྒྱ་མི་ཆོས་ཕྱོགས་ཀྱི་ཐོག་ནས་ཐབས་ཤེས་ཤིག་འདུག་ལ། ཁོ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན་རྩོད་ཀྱི་མེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་བསྡད་ནས། དེ་ང་གནད་འགག་གཅིག་ཡོད། ཤེས་སོང་། ང་ཚོ་རང་བཙན་ཟེར་ལབ་པ་ཡིན་ན། གྲོས་མཐུན་དོན་ཚན་17་བཞག་མཁན་གྱི་བོད་གཞུང་གི་ཁྱབ་ཁོངས་དེ་དེ་རང་བཙན་རེད་པ་ད། ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལོགས་ལ། བོད་ཕྱི་མ་དང་ནང་མ་ཟེར་གཉིས་བཤད་ཀྱི་འདུག་ག། བོད་ཕྱི་མ་ཟེར་ལབ་དུས་རང་བཙན་དེ་བྱས། བོད་ནང་མ་ཟེར་ལབ་དུས་མདོ་སྟོད་སྨད་གཉིས་པོ་དེ། མདོ་སྨད་ཨ་མདོ། དེ་ནས་མདོ་སྟོད་ཁམས་རིགས་འབྲི་ཆུ་ཤར་རྒྱུད་ཀྱི་ང་ཚོ་དེ་སྔ་ནས་རྒྱ་སྡེ་རྒྱ་སྡེ་ཟེར་ཡོང་ང་། ཤེས་སོང་ང་། བྱས་ཙང་ང་ཚོ་རང་བཙན་ཟེར་ལབ་ན་བོད་ཕྱི་མ་དེ་རྐྱང་རྐྱང་རུ་ཆགས་ཀྱི་ཡོད་རེད། ང་ཚོ་རང་བཙན་རྩོད་ཀྱི་མེད། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ཀྱི་ཡིན། ང་ཚོ་ཐོབ་ཐང་དེ་ང་ཚོ་སྐད་ཡིག་ཞིག་ཡོད་རེད། ཆོས་དང་རིག་གཞུང་ང་ཚོ་ཐུན་མོང་མ་ཡིན་པ་ཞིག་ཡོད་རེད། དེ་ཡི་དེ་ང་ཚོ་བདག་པོ་རྒྱག་དགོས་ཡོད། དེ་ཡི་དེ་ང་ཚོ་ཐོབ་ཐང་ཆ་བདག་པོ་རྒྱག་ཡག་གི་ཐོབ་ཐང་ཆ་ཚང་དགོས་ཀྱི་འདུག་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ལ་ངོས་འཛིན་བྱས་བཞག་པའི་ས་ཁུལ་ཚང་མ་ལོག་ལ་གཅིག་གྱུར་ཞིག་དགོས་ཀྱི་ཡིན། ངས་དེ་ཤེས་དགོས་རེད། འདི་བསམ་བློ་གཏོང་དང་། རང་བཙན་ཟེར་ལབ་པ་ཡིན་ན་བོད་ཕྱི་མ་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་མི་ས་ཡ་2་ཟིན་པ་དང་མི་འདུག་ག་ཨོ། བོད་ནང་མ་ཟེར་དེ་ཡང་མདོ་སྟོད་སྨད་ཀྱི་ས་ཁུལ་ཆ་ཚང་ཚུར་འདྲེས་ཡོང་དུས་ས་ཡ་6་ནས་7་ཅིག་འདུག་ག་ཤེས་སོང་ང་། བྱས་ཙང་འདི་ང་ཚོ་ཁེ་ཕན་འདུག་ག་བྱས་ཙང་བོད་ས་ཁུལ་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ཨ་ནི་བོད་རང་སྐྱོང་ལྗོངས། ཨ་ནི་བོད་ཨ་ནི་ག་ད་ངས་བོད་ཡིག་བོད་སྐད་ཡག་པོ་སི་ཤེས་མི་འདུག་ད་དབྱིན་ཇིའི་སྐད་ལ་ཡ་Tibetan Autonomy, Tibetan ག་རེ་Prefecture, ཨ་ནི་Tibet District, Tibetan Country ཞེས་འདུག་ག་དེའི་ཚང་མ་ལ་རྒྱ་ནག་རྩ་ཁྲིམས་རང་ནང་ལོགས་ལ་བོད་རིགས་ཀྱི་ས་ཁུལ་ཡིན་པ་ངོས་འཛིན་བྱས་འདུག་ག་བྱས་ཙང་ད་བོད་རིགས་ཀྱི་ས་ཁུལ་ཡིན་པའི་ངོས་འཛིན་ཡོད་བཞག་པ་ཚང་མ་ལོག་ལ་ང་ཚོ་རང་ག་ཚོད་ད་རང་སྐྱོང་གི་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡག་དང་ཨ་ནི་སྐད་ཡིག་བདག་པོ་རྒྱག་ཡག་དེ་ཡི་དེ་ཐོབ་ཐང་གཅིག་པ་དགོས་འདུག་ཟེར་ནས་ལབ་པ་ཡིན་ན་ལབ་ཡག་འདུག་ག་ཤེས་སོང་ང་། བྱས་ཙང་ང་ཚོ་འདུག་བསམ་བློ་གཏོང་དང་། མི་ས་ཡ་2་དེ་གལ་ཆེ་གི་རེད། ས་ཡ་6་དེ་གལ་ཆེ་གི་རེད། ག་ག་ཨ་ཡ། ས་དེ་འདྲ་ཡིན་དུས་དེ། ཨེ་ནི་རྒྱ་རིགས་ནང་ལོགས་ལ་ནང་པ་མང་པོ་ཞིག་སླེབས་ཡོང་དུས། ལོ་ཁ་ཤས་ཤིག་གོང་ལ་ཡ་ང་བོད་ནས་ཡི་གེ་ཞིག་བྲིས་ཤག་བོད་པ་གཅིག་གིས། ད་ལྟ་རྒྱ་མིས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཚུར་དབང་བསྒྱུར་བསྡད་ཡོད་རེད། མ་འོངས་པ་ལ་ང་ཚོ་བོད་པས་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་ཕར་དབང་བསྒྱུར་ཐུབ་ཀྱི་རེད། དེ་འདྲ་ཡི་གེ་བྲིས་ཤག་ཤེས་སོང་ང་། དེ་མ་རེད་ཟེར་ཡ་ཡོད་མ་རེད་ད། བདེན་ཆ་ཏོག་ཙམ་ཡོད་རེད། བྱས་ཙང་ང་ཚོའི་སྟོབས་ཤུགས་དེ་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོ་སྟོབས་ཤུགས་ཡོང་གི་ཡོད་རེད། ཤེས་སོང་ང་། རང་བཙན་རང་བཙན་རང་བཙན་ཟེར་ལབ་ནི་དེ་ད་ག་ཚོད་སྟོབས་ཤུགས་ཡོང་ཐུབ་ཡ་གང་ཡང་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་དེ་སེམས་ལ་ངེས་པ་བྱེད། ཨེ་ནི་ཁོ་ཐག་ཆོད་ཨ། ད་ཨ་ད་ཁྱེད་རང་ཚོ་ན་གཞོན་ཞིག་ད་རེད། སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་དེང་དུས་ཀྱི་སློབ་སྦྱོང་དེ་བྱས་པ་དང་ཆབས་ཅིག་བོད་རང་གི་ཆོས་དང་རིག་གཞུང་དེ་སློབ་སྦྱོང་བྱས། དེ་གཉིས་མཉམ་དུ་ལ་ཟུང་དུ་འབྲེལ་ཐུབ་ན་ཨེ་ནི་ཕན་ཐོགས་ཡོད་རེད། གཞན་ལྟོས་དང་། ནུབ་ཕྱོགས་རྒྱལ་ཁབ་དེ་ལྟོས་དང་། ཡུ་རོབ་ཆ་བཞག་ན། ཨ་མི་རི་ཀ་ཆ་བཞག་ན། དེང་དུས་ཀྱི་ཤེས་ཡོན་ཞེ་དྲག་ཡག་པོ་ཡོད་རེད། ཡོད་རེད་དེ། མི་དེ་ཚང་མ་ལོ་ཕྲག་དོག་འགྲན་སེམས་ང་རྒྱལ་སྐྱིད་པ་ཁྱོན་ནས་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས། དེང་དུས་ཀྱི་ཤེས་ཡོན་གཅིག་པོ་གི་ཐོག་ནས་མིའི་སེམས་ཞི་བདེ་ཡོད་པ་ཅིག་བཟོ་ཐུབ་ཀྱི་མི་འདུག་འདི་གསལ་པོ་ཞིག་རེད། ང་ཚོའི་ཕ་མེས་ནས་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་ཤེས་ཡོན་འདི་གིས་སེམས་ཀྱི་ཞི་བདེ་བཟོ་ཐུབ་ཀྱི་ཡོད་རེད། འདི་དཔེ་གལ་ཆེན་པོ་རེད། འདི་བསམ་ཤོག་ཨ། ཚན་དེབ་འདིའི་ཡིན་ད། ཚན་རིག་ཀུན་བཏུས་གོ་དང་། ཚན་རིག་ཀུན་བཏུས། མི་འདུག་གས། ཁྱེད་ཞུ་གོ་གོ་གི་ཡིན་ད། དེ་ཉག་འདྲ། ཨེ་འདི་བྱིན་དེ་འདི་བྱས། ད་ང་ཚོ་པར་རྒྱག་པ། པར་མི་རེ་རྒྱག་པ། ངས་དེ་ལངས་བསྡད་པ།